མང་པོ་ད་རེད། ན་ཚ་ཡེ་ཞེ་ན་ཚ་བོ་ཡ། རེད་དྲག་ཡ་མི་བྱེད་དེ་ན་ནི་གང་དྲག་ཡིན་ན་ཡང་ང་རང་ཨ་མ་སྐྱབས་ཐུབ་མ་སོང་ཡ། འདི་ང་རང་འདི་འགྱོད་པ་ཆེ་ཤོས་སྐྱེ་གི་འདུག་ཡ། མི་ཚེ་ནང་ལ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲི་མེད་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་དེ་ག་རེ་ཡིན་ལབ་ན། ངའི་ཨ་ཅག་ལགས་ཀྱི་ཨ་ནི་ཧས་བེན་ཁྱོ་ག་ཡ། འདས་མཆོད་དེ་ཅི་ཡ། ཨ་ནི་མོ་རང་གི་སི་ཊོ་རི་དེ་ཤེར་བྱས་ལ་ཟེར། ཨ་ནི་སི་ཊོ་རི་དེ་ཡ་ག་ཅི་ནས་ཤེར་བྱེད་ཡོད་ལབ་ན། ད་ང་ཚོ་གཞོན་སྐྱེས་མང་པོ་ཡོད་ར། དེ་ཚོ་ཆང་ས་རྒྱག་མ་འོངས་པ་ལ་ནི་ཡང་བར་ཆད་འདྲ་བོ་འཕྲད་ནས་ཡ། ཨ་ནི་སོ་སོ་ཁྱོ་ག་འདྲ་བོ་གྲོངས་ཨ་འདྲ་ཆགས་ན། ཨ་ནི་དཀའ་ངལ་ཡེ་འཕྲད་ར། དེ་བྱས་ནས་མོ་རང་འདི་དཀའ་ངལ་དེ་གི་ནང་ལོགས་དཀའ་ངལ་དེ་འཕྲད་ནས་འགྲོ་ཚར་ཡོད། འགྲོ་ཚར་དུས་སྐབས་དེ་ནི་འདི་ཉམས་མྱོང་པོ་རང་མོ་རང་ལ་ཡོད་ར། དེ་བྱས་ནས་ནི་འདི་སི་ཊོ་རི་དེ་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་ཀྱི་ཡིན་ལ། ག་ཅི་ལབ་ན་འདི་སི་ཊོ་རི་དེ་གི་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་འདུག་ལ་ཟེར་ཡ། མོ་རང་གི་ཡ་ག་རེ་ཕན་འདུག་ལབ་ན། རྗེས་མ་དེ་འདྲ་འདྲ་བོ་དཀའ་ངལ་འཕྲད་ན་ནི་འདི་སི་ཊོ་རི་དེ་མོ་རང་གི་ག་རེ་དཀའ་ངལ་དེ་གདོང་ལེན་བྱས་མེད་ཁྱེད་རྣམ་པ་ཚོ་གིས་ནི་འདི་མོ་ཊི་ཝེ་ཊི་ཆགས་ར། དེ་ནི་མོ་རང་སི་ཊོང་བྱས་ནས་ད་ལྟ་བར་དུ་གནས་ཡོད་ར། གཞན་པ་ག་རེ་ན་བྱེད་སྲིད་རེད་ཡ། དེ་འདྲའི་འདྲ་བོ་སི་ཅུ་ཨེ་ཤན་སླེབས་དུས་སྐབས་དུ་ཉི་མ་ཡ། སོ་དེ་འདྲ་སོང་ཙང་མི་དེ་ཚོ་ལ་རྗེས་མ་དེ་ཚོ་ལ་མི་སོ་རི་དགོངས་དག་རྗེས་མ་ཡ་ཨ་ནི་སོ་སོ་ཡང་མ་འོངས་པ་ལ་དེ་འདྲའི་ཆགས་སྲིད་ར། དེ་ཚོ་ལ་ཕན་ཐོགས་ཡ་ཆེད་དུ་མོ་རང་གི་སི་ཊོ་རི་དེ་ཚང་མ་ལ་ཨ་ནི་ཤེར་བྱས་ཡིན་ལ་སོང་། ཨ་ནི་བརྙན་ཐུང་ཨ་ནི་འགོ་བཙུགས་ཡ་ར། ཨ་ནི་ད་དེ་སྒྲུང་དེ་ནི་མོ་རང་གི་འགོ་བཙུགས་རེད་ཡ། ཨ་ནི་སྒྲུང་དེ་འགོ་བཙུགས་ད་བས་མ་ལ། ལགས་སོ། སྒྲུང་འདི་ར། དང་པོ་ར་ང་ཚོ་ནི་གཉེན་ནི་ཁོ་རང་ནད་པ་ར། ཨ་ལེ། གཉེན་ནི་བུན་དར་ལ་ང་ཚོ་མི་ན་ལི་ཡིན་འདོད་པ་ར། ཁོ་མགོ་ནད་པ་རེད། ཨ་ལེ། མགོ་ནད་པ་རེད། མགོ་དང་སྙིང་འདི་ནད་པ་རེད། དེ་དུས་ང་གི་སྨན་ཁང་ནས་མང་པོ་བསྟན་ཡོད་པ། ཨོ་སི་དྲག་སི་ར་ཡ། ནི་ཨོ་སི་དྲག་ནི་ལོ་ཨོ་སི་མང་པོ་ལོ་གསུམ་བཞི་སི་འགྲོ་སི་ར། ཡག་པོ་དྲག་སི་ད། རེད་རེད་རེད། དེ་ནི་མ་ལོ་བདུན་གྱི་ནི་དྲག་ཡག་ཨོ་སི་དྲག་སི། ནི་ང་ཚོ་རྡ་རམ་ས་ལ་ཚུར་སྤོ་ར། ཨ་ནི་ཁོ་མཉམ་ལས་བཟོ་གྲྭ་དེ་དེ་ཨོ་སི་ཁེ་གུ་ཆ་མེད་ར། འདི་སྐབས་ལ་ཁྱོད་མཉམ་ལས་བཟོ་གྲྭ་ལས་ཀ་བྱེད་ཡོད་ར། ལས་ཀ་ལོ་ག་ཚོད་བྱེད་ཡོད། ང་མཉམ་ལས་བཟོ་གྲྭ་ལ་ལོ་6་ལས་ཀ་བྱས་ཡིན་པ། ཨ་ལེ་ཨ་ལེ། དེ་དུས་ཁོ་ནད་པ་འགྲོ་རེད། ནད་པ་ཁོ་རང་དཔེ་སྟོན་སློབ་གྲྭ་ལ་ག་རེ། དཔེ་སྟོན་སློབ་གྲྭ་མ་ཕྱིན། ཨ་ནི་ཁོ་རང་འགྲོ་ཡ་ན་དཔེ་སྟོན་སློབ་གྲྭ་གི་མ་ཕྱིན་ལ་རེད། ཨ་ནི་འདི་ག་ལོ་ག་ཚོད་ཞབས་ཕྱི་ཞུས་རེད། ལོ་18། ལོ་18་པོ་ར་དཔེ་སྟོན་སློབ་གྲྭ་ཞབས་ཕྱི་ཞུས་རེད་ཡ། ཨ་ནི་ཁོ་རང་དཔེ་སྟོན་སློབ་གྲྭ་ལ་མ་ཕྱིན་ལགས་ཀྱི་ལས་ཀ་བྱེད་ཡོད་རེད། ཨ་ནི་མོ་རང་མཉམ་ལས་ལ་བཟོ་གྲྭ་ལས་ཀ་བྱེད་ཡོད་རེད། དེ་དུས་ང་ལ་ཁང་པ་ཡོད་ར། བཟོ་གྲྭ་ནང་བསྡད་ཡོད་རེད། དེ་དུས་འདི་ཁང་པ། འདི་སྐབས་ལ་མོ་བཟོ་གྲྭ་ལ་བསྡད་ཡོད་རེད། དེ་སྐབས་སུ་འདི་ཁང་པ་དེ་ཡོད་མ་རེད་ར། ང་ཚོ་ལ་ཡོད་མ་རེད། རེད་རེད། མཉམ་ལས་ལ་ཁང་པ་ཡོད་ར། ཨ་ལེ། འོ་དེ་ང་ལ་ཐོབ་ཐང་ཁང་པ་ཡོད་ར། འོ་དེ་ནང་ལ་བསྡད་ཡོད་ར། དེ་དུས་དེ་ཟིན་ན་དེ་སྨན་ཁང་ནས་མང་པོ་འགྲོ་རེད། ཅན་དི་གར་དང་ཅན་དི་གར་ལ་མང་པོ་འགྲོ་སོང་ར། ཅན་དི་གར་ལ་ཚར་ག་ཚོད་འགྲོ་རེད། ཅན་དི་གར་ལ་ཐེངས་མ་གསུམ་བཞི་འགྲོ་ཚར། དེ་དུས། ཐེངས་མ་གསུམ་བཞི་འགྲོ་ཚར་རེད། ཨ་ནི་ཁྱོད་མཉམ་དུ་འགྲོ་ཡོད་རེད་དེ་སྐབས། ང་འགྲོ་ཡོད་མ་རེད། ཨ་ལེ། ཁོ་རང་གཅིག་པོ། ཁོ་རང་ཕ་ཡུལ་གཅིག་པ་ཅིག་རེད། ཨོ། རྒན་ཤི་ལ་ལ་གཉིས་ཀྱི། རྒན་ཤི་ལ། འོ་དེ་མཉམ་དུ་འགྲོ་ས་ཁོ་ཚོ་གཉིས་ཅན་དི་གར་ལ། ནི་ཁོ་གི་གཡོ་སྒྱུ་མང་པོ་དེ་རེད། ཅན་དི་གར་ལ། བདུན་ཕྲག་གཅིག་ཅན་དི་གར་ལ་སྨན་ཁང་ནས་གཉེར་ར། ནི་ཡ་ཨོ་སི་དྲག་ནི་ཡ་སླེབས་རེད། ནི་སྨན་འདྲ་འདྲ་ཟ་དགོས་རེད་ན། སྨན་ཟླ་བ་གཅིག་ལ་སྒོར་མོ་4000་4000་བར་ལ་སྨན་ཟ་དགོས་ར་ཡ། ཨ་ལེ། ཟླ་བ་གཅིག་ལ་སྨན་4000་བར་ཟ་དགོས་རེད། ཨ་ནི་འོ་དེ་གི་དྲག་གི་རེད། ཁྱོད་སྙིང་ནད་པར་འདུག་ལ་རེད། ཨ་ལེ། སྙིང་དེ་ནང་ལོགས་ནས་སྙིང་རྗེ་ར། འོ་དེ་ན་ཚ་དེ་སྐྲངས་ཏེ་འདུག་ལ་རེད། ཨ་ལེ། སྙིང་སྐྲངས་འདུག་ལ་རེད། སྙིང་ནང་ལོགས་ནས་ཆེན་པོ་ཆགས་ནས། ཁོ་རང་ཅི་སྙིང་ན་ཚ་ར། ན་ཚ་གཙོ་བོ་དེ་ད་ཁོ་སྙིང་ན་ཚ་ར། ཨ་ནི་ན་ཚ་གཙོ་བོ་སྙིང་ན་ཚ་ཡིན་དུས་ན་ཚ་དེ་བཅོས་ཐུབ་པ་དགོས་རེད་ལ་རེད། ཨ་ནི་དེའི་ཞོར་ལ་ཡང་ཧྥོར་ཊིས་ལ་འགྲོ་རེད། ཧྥོར་ཊིས་གི་ཁྱོད་རང་དེ་ན་ཚ་དེ་གཤག་བཅོས་བཏང་ན་ཡག་པོ་ཡོང་ས་རེད་ལ་རེད། རེད་རེད། ནི་གཤག་བཅོས་བཏང་དུས་པ་ལ་པེ་ཤ་ག་ཚོད་འགྲོ་རེད་ལ། དེ་ནས་པེ་ཤ་དང་འབུམ་གསུམ་བཞི་དགོས་རེད་ལབ་འདུག་གསུམ་བཞི་དགོས་རེད་ལ། ཨ་ནི་པེ་ཤ་ད་ངས་ཐབས་ཤེས་བཏང་དགོས་ལ། ག་བ་ག་ས་ནས་ཁྱོད་རང་འདི་ན་ཚ་དེ་བཅོས་ཐུབ་ན་ང་པེ་ཤ་ད་ག་ཉིད་ན་ཐབས་ཤེས་བཏང་ཐུབ། ང་རང་ཕ་ཡུལ་གཅིག་པ་དང་ཁོ་རང་གི་ཕ་ཡུལ་གཅིག་པ་གྲོགས་ཉེ་དེ་གི་ཕ་ཡུལ་གཅིག་པ་ཡོད་ར། དེ་ཚོ་ཚང་མ་གི་ཕན་ཐོགས་རེད། ཁྱོད་རང་ན་ཚ་དེ་བཅོས་ཐུབ་ན་ནི་ང་དཔེ་སེམས་དགའ་ས་རེད་ལབ་ཡིན་པ། ཨ་ནི་ཁོ་གི་ཧྥོར་ཊིས་སྨན་ཁང་གི་སློང་ཁྲི་བཞི་ལྔ་མང་པོ་སློང་ཚར་ཡ། ཨ་ནི་སློང་ཚར་རེད། ཨ་ནི་དེ་དུས་ཡག་པོ་དྲག་གི་རེད་བསམ་སོང་ར་ཡ། གཤག་བཅོས་བཏང་ཡ་མི་འདུག་ལ་ཞུ་ལ་ཡ། གཤག་བཅོས་བཏང་། དང་པོ་གཤག་བཅོས་བཏང་ཡ་ཡོད་རེད་ལ། ས་ཨ་ནི་དེ་རྗེས་ལ་ཡང་བཏང་ཡ་མི་འདུག་ལ་རེད། ཅན་དི་གར་ནས་ཅན་དི་གར་ནས་ཡ་ཡོང་ཚར་དུས་ཨ་ནི་གཤག་བཅོས་བཏང་དགོས་རེད་ལ་ས། ཨ་ནི་ཧྥོར་ཊིས་ལ་གཤག་བཅོས་བཏང་ལ་དེ་གཤག་བཅོས་བཏང་ཡ་མི་འདུག་ལ་ས། ཁོ་སྙིང་འདི་རྦད་དེ་ཡ་ཆེན་པོ་ཆགས། ཨ་ནི་གཤག་བཅོས་བཏང་ག་བྱས་ན་ཁོ་རང་སྲོག་ལ་ཉེན་ཁ་འདུག་ལ་ས། ཚ་ཚ་ཚ་འདུག་ལ་ས། ཨ་ནི་ཨ་ནི་ངས་སྨན་གྱིས་དྲག་འགྲོ་ས་རེད། ག་ལེ་ག་ལེ་མར་ཆུང་ཆུང་བཏང་ཐུབ་ས་རེད་ལ་ས། ཨ་ ཨ་ནི་གཞུག་ལ་ཡང་ཅན་དི་གར་ལ་མགོ་ནས་གཅིག་འགྲོ་རེད། ཨ་ལེ་ཕོར་ཊིས་ནས་ཡར་སླེབས་ས་ཨ་ནི་ནང་ལ་དེ་སྨན་ཟ་དེ་དེ་རེད། ནང་ལ་བདུན་ཕྲག་ཟླ་བ་གཅིག་གཉིས་ནང་ལ་སྨན་ཟ་དེ་རེད་ཡག་པོ། ཨ་ལེ་འདི་སྐབས་ལ་ང་དང་ཟླ་བ་སྒྲོལ་མ་ང་ཚོ་འཆམ་འཆམ་སླེབས་ཡོད་དེ་ལ་ཡང་མ། ལུས་རེད། ང་ཚོ་འཆམ་འཆམ་འགྲོ་འགྲོ་བྱས་འདི་སྐབས་དུ་ཡ་ནེ་ཞེ་ན་ཚོ་མཐོང་མ་སོང་ཡ་ངས། རེད་སོང་། ཨ་ཅེ་ལ་ན་འདི་སྐབས་ལ་ང་ཡ། ང་ཕར་ལ་ལས་ཀ་བྱེད་ཡོད་ར། ཨ་ནི་ང་ལ་གུང་སེང་ཞེ་དྲག་ཡོད་མ། ང་མཚམས་མཚམས་གུང་སེང་ར་དུས་ང་ཨ་ཅེ་འགྲམ་དང་སྤུན་ཀྱག་དེ་ཚོ་ལ་འཆམ་ག་སླེབས་ཡོད་ར། དེ་ལ་འཆམ་ག་སླེབས་ང་ཚོ་ཁོ་རང་གི་ཁྱོ་ག་གྲོངས་རྒྱུ་དང་ང་པད་མ་སྤུ་ང་ཚོ་འཆམ་འཆམ་འགྲོ་ཡ་ག་བ་ས་ལ་པིག་ནིག་ལ་འགྲོ་གཞས་འགྲོ་འཁྲབ་འགྲོ་ཡོད་ར། ཉི་མ་གཅིག་ཁོ་རང་ཁྱོ་ག་གྲོངས་རྒྱུ་དང་ང་བྱས་ནི་ཁོ་རང་གི་བུ་ཆེ་བ་ང་ཚོ་ཀྲུན་ལ་འགྲོ་ཡིན་ད། ཀྲུན་ལ་གོམ་པ་བརྒྱབ་ནས་འགྲོ་ར། གོམ་པ་བརྒྱབ་ནས་འགྲོ་དུས་ག་དུས་གངས་ལ་མ་སླེབས་སྔོན་ལ་ཁོ་དབུགས་བསགས་ནས་ཡ། ཞེ་ན་ཚ་བོ་བྱས་སོང་ཡ། དེ་དུས་ང་ཧ་གོ་མེད་ན་གི་ཡོད་ཡ། དྲང་པོ་བཤད་ཡ། དེ་དུས་ཁོ་ལ་དབུགས་བསགས་ན་ཚ་ཡོད་ར། ན་གི་ཡོད་ས་ར། ང་ལ་ཨེ་འདྲས་ཧ་གོ་མ་སོང་ཡ། ང་ཨེ་འདྲས། ང་ཚོ་འཆམ་འཆམ་འགྲོ་ཁོ་དབུགས་བསགས་ཡི་འདུག་ཡ། གངས་རི་སྒང་སླེབས་ར། རི་རི་རི་ཆ། ཧ་ཧ་ཧ་ལ་ནི་ཡ་ཨེ་འདྲས་ཞེ་ན་ཚ་བོ་ལབ་ཡི་འདུག་ར། ང་ད་དོ་སྣང་སྤྲད་མེད། ང་ད་བུ་དེ་ང་ཚོ་གཉིས་གངས་རྩེད་མོ་རྩེ་རྒྱུག་བསྡད་ཡིན་པ། མར་སླེབས་ར་ཨ་ནི་སྙིང་ན་ཚ་འགྲོ་ཡོད་ར་ལབ་ཡི་ད་ཁྱོད་ཀྱིས་སྨན་ཟ་འོ་རེད་ལབ་ཟེར་ར། ཨ་ནི་དོ་སྣང་འགྲོ་ཨེ་འདྲས་གལ་ཆུང་མ་སོང་ཡ་འདི་སྐབས་ང་ཚོ་ཡ། ཨ་ནི་དེ་རྗེས་ལ་ཨ་ནི། ཨ་ནི་རྗེས་ལ་ཨ་ནི་གཞུག་ལ་ཡང་ཟླ་བ་གཉིས་གསུམ་སྨན་དེ་ཡང་ཟུག་རྒྱག་འདུག་ལབ་ཟེར་ར་སྙིང་། ཨ་ལེ་ཨ་ལེ། སྙིང་དེ་ཟུག་རྒྱག་འདུག་ལབ་ཟེར། འདི་ན་གི་རེད། ཟུག་རྒྱག་འདུག་གཟེར་རྒྱག་འདུག་ལབ་ཟེར། སྨན་རྫོགས་དང་ལམ་སང་གཟེར་རྒྱག་འདུག་ཨ་ལེ། སྨན་དེ་ན་ལས་སླ་བོ་རག་མི་འདུག་ཡ། སྨན་ག་རེ་ཟུག་བཅག་སྨན་རེད་ག་རེ་ད་དེ་ཕན་ཡག་གི་སྨན་རེད། སྨན་སྙིང་ལ་ཕན་གི་རེད་ལབ་ཟེར་ར། ཨ་ལེ་ཨ་ལེ། སྨན་ཆག་པ་གཉིས་འདུག་གཉིས་འདུག་ར། སྨན་ཆག་པ་གཉིས། འོ་དེ་ལ་སྒོར་མོ་4000་དགོས་འདུག་ར། ཟླ་བ་གཅིག་གི་སྨན་སྟེར་གྱི་འདུག་སྒོར་མོ་4000་དགོས་འདུག་ར། ཨ་ནི་འདི་ཟླ་བ་གཉིས་ཉིན་ལ་སྒོར་མོ་8000་ཐོན་ན་འགྲོ། 8000་འགྲོ་གི་ར་ཡ། འགྲོ་ན་འགྲོ། ང་ལ་ད་ག་པ་མི་འདུག་ད་རུང་ཐོན་ན་འགྲིག་གོ་ར། པེ་ཤ་དེ་ག་ཚོད་འགྲོ་ན་འགྲོ་སོང་ཟེར་ར། ང་རང་འདི་ང་རང་གི་ཁྱོ་ག་དེ་ཡར་དྲག་རོགས་བྱེད་ན་སོང་ཟེར་ར། རེད་རེ་བ་ཞེ་པོ་བྱས། པེ་ཤ་ག་ཚོད་འགྲོ་ན་འགྲོ་ཁྱད་པར་མི་འདུག་ར་ཡ། ཁོ་ཡར་ཅིག་དྲག་རོགས་བྱེད་ན་ཡག་པོ་དཔེ་ཡོད་ར། ཨ་ནི་ང་རང་ཚོ་འཚོ་བ་ཡག་པོ་སྐྱེལ་ཆོག་ར་ཡ། རེད་རེད་རེད། མི་ཚེ་སྡུག་པོ་མྱང་གི་མ་ར་ཡ། འོ་དེ་གས་ཨ་ནི་ཁོ། དེ་ནས་དེ་ཉིན་མ་ཅན་དི་གར་ལ་ཡང་མགོ་ནས་བརྟག་དཔྱད་བྱེད་འགྲོ་རེད། ཨ་ལེ། བརྟག་དཔྱད་ཅན་དི་གར་བརྟག་དཔྱད་བྱེད་འགྲོ་དུས་པ་ན་ཅན་དི་གར་གྱི་ཡང་སྨན་གྱི་བརྟག་དཔྱད་བྱེད་རེད། ཡང་ཁེ་གོ་ཅིག་མི་འདུག་ལ་ཡང་། ཁ་གོ་ཅིག་མི་འདུག་ལ་ཟེར། ན་ཚ་གི་མི་སྙིང་ནད་པ་དེ་དག་ལམ་སང་སྐྲངས་ཏེ་འདུག་དྲག་འགྲོ་ས་རེད། དྲག་འགྲོ་ས་ལབ་ཟེར་ཡ། ཕོ་རི་སི་གི་གཤག་བཅོས་བཏང་དགོས་རེད། གཤག་བཅོས་བཏང་དགོས་རེད་ལབ་འདུག་ཡང་ཅན་དི་གར་འགྲོ་འདི་གཤག་བཅོས་བཏང་དགོས་མ་རེད་ལབ་འདུག་ར་ཡ། ཨ་ལེ། ད་སུ་སུ་ཁ་ལ་ཉན་དགོས་མ་ང་ཚོ་ཧ་གོ་བ་ར་ཡ། རེད་རེད་རེད། འདི་ག་ནོ་ལེ་ཇི་ཡོད་མ་ར་ང་ཚོ། ཡོད་ར། ང་ཚོ་ཞེ་དྲག་ང་བློ་སྦྱོང་ཞེ་དྲག་ཡོད་མ་ར། ཁོ་ལ་བློ་སྦྱོང་ཡོད་མ་ར། དེ་ནི། ད་སྨན་གྱི་ག་ལེ་ག་ལེ་དྲག་འགྲོ་གི་རེད་བསམ་གི་ར། སྨན་གོང་ཆེན་པོ་ཆེན་པོ་ཟ་ཡིན་པ། དེ་ཕྱི་ལ་ནི། སྨན་ཤུགས་ཆེར་བཏང་ན་བྱས་ན་ཡིན་པ། ཤུགས་ཆེར་དེ་དྲག་ན་སྨན་ཡང་ཤུགས་ཆེར་བཏང་། ཨ་ནི་སྨན་གཅིག་ལ་ཟླ་བ་རེ་གི་སྨན་རེ་ལ་སྒོར་མོ་5000 5000་དགོས་རེད། ཨ་ལེ། ཟླ་བ་གཅིག་གི་སྨན་ཤུགས་ཆེར་བཏང་ར། རེད་རེད་རེད། སྨན་ཤུགས་ཆེར་བཏང་ཡར་དྲག་འོ་ད། སྨན་ཟླ་བ་རེ་ལ་སྒོར་མོ་5000་བྱས་སྨན་ཟ་དགོས་རེད། ཨ་ནི་འོ་དེ་ཟ་དུས་བར་ལ་ད་ཁོ་ལ་ང་ད་ཕར་གྲོངས་འགྲོ་ན་དགའ་ས་རེད་ལབ་ཟེར་ར་ཡ། ཁ་ཆེ་ནས། ང་ལ་ཟུག་རྒྱག་པ་ར། ཟུག་རྒྱག་ར། ད་ཨ་ནི་སྨན་རིན་མང་པོ་འགྲོ་བ་ར། གླ་ཆ་ཨ་འདྲ་འགྲོ་བ་ར། འདི་ག་ལ་སྤུ་གུ་གསུམ་ལྟ་ཡོད་ར་ཡ། ད་ང་འདི་སྙིང་འདི་ནད་པ་བྱས་ང་ཕར་གྲོངས་འགྲོ་ན་དགའ་ས་རེད་ལབ་འདུག་ར་ཡ། ཨ་ནི་ངས་ག་ལ་ད་འདི་ནི་ལབ་མ་བདེ་ཡ། བཅོས་ཡོད་རེད་ལབ། ག་ཚོད་བཅོས་ན་བཅོས་ཡོད་རེད། ཁྱེད་རང་ཚོས་འདི་འདྲ་འདི་ལབ་མ་བདེ། ཨ་ནི་སེམས་པ་ག་ཚོད་སྡུག་ན་དེ་ག་ཚོད་སྙིང་མང་ན་གི་རེད་ལབ་པ། རེད་རེད་རེད། ཨ་ནི། ག་ལ་ད་བརྟག་དཔྱད་བྱེད་དགོས་རེད། གལ་ཡོད་མ་རེད། པེ་ཤ་གི་འགྲིག་རོགས་ལབ་པ་རེད། ང་ཚོ་གཉིས་ང་ད་ལྟ་སྤུ་གུ་དེ་ཚོ་ཆུང་ཆུང་ར་ལ་ཆེན་ང་ཚོ་སྤུན་ཀྱག་ཡོད་རེད། ཕ་བིལ་ལ་སྤུན་ཀྱག་ཡོད་རེད། ཅོ་ཅོ་ཡོད་རེད། ཚང་མ་རེད། ཚང་མ་ཕན་ཐོགས་རེད། ངེད་གཅིག་པོ་མ་རེད་ལབ་ཡིན་པ། སྤུན་ཀྱག་ཚང་མ་ཕན་ཐོགས་རེད་ལབ་ཡིན། ནི་ཁྱེད་རང་གི་སྤུན་ཀྱག་ཡོད་ར་ལབ་པ། བ་གཅིག་པོ་མང་པོ་ཡོད་ར་ལབ་ཡིན་པ། རེད་རེད་རེད། དེ་ཚོ་ཚང་མ་ཕན་ཐོགས་རེད། ཕ་ཡུལ་གཅིག་གིས་གཅིག་ལ་ཕན་ཐོགས་རེད། ཨ་ནི་ཁོ་རང་ཕྱི་རྒྱལ་ལ་ཕྱི་རྒྱལ་ལ་གཅིག་ཡོད་རེད་སྙིང་རྗེ། དེ་གི་ད་མིང་ག་རེ་གཅིག་རེད། ད་ང་མིང་དྲན་པ་བརྗེད་ཟེར་ར་ཡ། དེ་གི་ར་ཁོ་ལ་ཁྲི་བརྒྱད་བསྐུར་རེད། སྨན་བཅོས་བྱས་ཡ། ཁྱོད་རང་སེམས་ཁྲལ་དགོས་མ་རེད་ལབ་ནས། པེ་ཤ་ང་ཚོས་བསྐུར་དགོས་ལབ་ནས་ཁོ་ང་ཚོ་ལ་ཁྲི་བརྒྱད་བསྐུར་རེད། བསྐུར་རེད། དྲིན་ཆེན་ཡིན་ར་ཡ། རེད་རེད། སྤུན་ཀྱག་ཕི་ན་ཡོད་རེད། འོ་དེ་གི་ལྷ་འཛོམས། འོ་ལྷ་འཛོམས་ཀྱི་ཁྲི་བརྒྱད་བསྐུར་ར། འོ་དེ་ད་ནི་ང་རང་ལ་དེ་པེ་ཤ་ཡིན་ཞིག་ས་ཅོ་བྱས་ར། དེ་ཚང་མ་འགྲིག་འགྲོ་རེད་ལབ་ནི། ཨ་ཕ་གིས་བསྐུར་གི་རེད། ཁྱོད་རང་སེམས་ཁྲལ་ཅི་ཡང་མ་བྱེད། ཨེ་འདྲ་ཅན་ཅན་ལབ་དེ་ནི་སྙིང་ན་ཚ་མང་ན་གི་རེད་ལབ་ཡིན་པ་ངས། རེད་རེད་རེད། ཨ་ནི་ཁོ་ཡང་མགོ་ནས་ཅན་དི་གར་ལ་གཅིག་འགྲོ་རེད། ཅན་དི་གར་ལ་འགྲོ་འདི་བྱས་ཡང་སྨན་ཟ་འདི་བྱས། གཞུག་ལ་ཨ་ནི་ཧོབ་ཁོ་རང་ཁ་ཅིག་སོང་། ཨ་ནི་ད་དེ་གཉིས་ཚེ་ང་ཚོ་འདི་ལ་ཚུར་སྤོ་ཚར། རེད་རེད་རེད། འདི་ལ་སྤོ་ནས་ལོ་གཅིག་ཆགས་ཡོད་མ། ལོ་གཅིག་ཆགས་རུང་ལོ་གཅིག་ཆགས་དེ་ཨ་ནི་ཁོ་ན་རྐྱང་རྐྱང་བསྡད་དེ། ཨ་ནི་གཞུག་ལ་ཁོ་ན་གི་འདུག་ལབ་སོང་། ངས་སྨན་ཁང་ནང་གཅིག་ཁྲིད་ཡིན་པ། དེ་ལས་སྨན་ཁང་ནང་ལ། བདེ་ལེགས་སྨན་ཁང་ནས་གཅིག་ཐོན་དུས་མ་ལ་ན་ཨ་ནི་བདེ་ལེགས་སྨན་ཁང་ནས་ག་ལ་ཁྲག་གཅོད་དྲགས་འདུག་ལ་ཟེར་ར། ཁྲག་གཅོད་དྲགས་འདུག་ལ་ན་ཨ་ནི་བཞག་བཞག་ཟེར་ན་སྨན་ཁང་ནང་ལ་བསྙལ་བཞག་ཟེར་ར་ཡ། བསྙལ་བཞག་ཟེར་ར། ཨ་ནི་མགྱོགས་སུ་མ་ཁྱེར་ཐུབ་ན་ཨ་ནི་ཁོ་ཅི་བྱེད་ན་ཧ་གོ་མ་ར་ཡ། སྐྱོབ་ཐུབ་ར་ཡ། རེད་རེད། བདེ་ལེགས་སྨན་ཁང་གིས་བཞག་བཞག་ཟེར་ར། ཆུ་ཚོད་3་དང་ཕྱེད་ཀ་མ་རེད་པ་བཞག་བཞག་3་དང་ཕྱེད་ཀ་ཡང་ཕྱི་ནས་མར་བཏང་བཞག་རེད། ཨ་ནི་བདེ་ལེགས་སྨན་ཁང་ལ་ཡོད་དུས་སྐབས་དུ་ང་ཚོ་ཨ་ཕ་ལ་ཁྱོད་ཕོན་བཏང་ཡིན་པ། ཕོན་བཏང་ཡིན། པེ་ཤ་འདང་གི་མི་འདུག་སྒོར་མོ་20000་ཅིག་བསྐུར་རོགས་བྱེད་དང་ལབ་ཡིན་པ། འདི་འདུག་ཆོས་སྐྱོང་ཚེ་རིང་འགྲོ་ཟེར། ཆོས་སྐྱོང་ཚེ་རིང་སླེབས་ཟེར་ར། དེ་དུས་ཨོ་ཟ་ཐུབ་ཁ་ལག་ཟ་ཐུབ་བོར་ད། འོ་འདི་སྐད་ཁོ་རང་གི་པེ་ཤ་དེ་སྐད་ཁོ་རང་ཚུར་སླེབས་ཤག་ར། དེ་ཉིན་མོ་དེ་རེད་ད། ད་དེ་ཉིན་མོ་དེ་ལ་ཁོ་རང་ཕར་འགྲོ་ཚུར་སླེབས་སོང་ད། ཨ་ནི་འདི་དགོང་དག་མར་སྐད་ད་ཁྱོད་ཚོ་སྐད་རེད། ཅི་རེད། ལ་དེ། ཨ་ནི་ཆུ་ཚོད་3་དང་ཕྱེད་ཀ་ནས་མར་བདེ་ལེགས་སྨན་ཁང་ནས་མར་རྒྱུགས་ལ་རེད། ཁྲག་བཅད་མི་འདུག་ལ། ཁྲག་ཡང་བཅད་སླེབས་མི་འདུག་མར་ཕོར་ཊིས་ལ་རྒྱུགས་ལ་ར། ཨ་ནི་ཕོར་ཊིས་ལ་འགྲོ་རེད། ཕོར་ཊིས་ལ་འགྲོ་དུས་ལམ་ཁ་ཕྱེད་ཀ་སླེབས་ས་དེ་ཨ་ནི་ཁོ་ལག་པ་གྲང་མོ་ར་ཆགས་སོང་ར། ལག་པ་འདི་ལག་པ་ཆགས་ཡིན་པ། ང་ཡོད་རེད། ང་མཉམ་དུ་འགྲོ་ར། ཨ་ནི་སྤུ་གུ་དེ་ཚོ་ཁོ་རང་ཚོ་ནང་ལ་བསྡད་བསྡད་ར་ཡ། སྤུ་གུ་གིས་ཧ་གོ་བ་མ་རེད་དེ་དེ་ཕྱི་ཁང་ཅིག་རེད་རེད། ཨ་ནི་ང་མར་འགྲོ་དུས་པ་ལ་ལམ་ཁ་ཕྱེད་ཀ་ནས་ལག་པ་གྲང་མོ་འདྲ་ཆགས་སོང་ར། ད་ང་ག་རེ་བྱས་ན་བསམ་ཆགས་དེ་ལ་ངས་ཀམ་པལ་ཡར་བསྐོན་ཡིན་པ། ཀམ་པལ་ཡར་ཆགས་མི་འདུག་ལ་ཟེར་ར། འདི་ཟུག་རྒྱག་གི་འདུག་ལ་ཟེར་ར་ཡ། ཨ་ནི་མར་སླེབས་དུས་པ་ལ་ཨ་ནི་འདི་ན་ལ་བརྟག་དཔྱད་བྱེད་ས་བརྟག་དཔྱད་བྱེད་ན་བྱེད་སར་འགྲོ་ཟེར། ཨ་ནི་ཡར་ཨེ་མར་ཇེན་སི་ན་ཡར་ཁྱེར་འགྲོ་ཟེར་ར། ཨེ་མར་ཇེན་སི་སྨན་ཁང་ཡོད་ར། རེད་རེད། དེ་ནང་ལ་ཡར་ཁྱེར་འགྲོ་ཟེར། ཨ་ནི་ང་ཚོ་ཐུག་ཆོག་མི་འདུག་ཐུག་ཆོག་མི་འདུག་ད་ཨ་ནི་གཞུག་ལ་ཨ་ནི་ང་ལ་ཁོ་གི་ངའི་སྦ་ཁུག་དེ་དང་ག་རེ་ལྷམ་གོག་ཅིག་ཉར་བཞག་རོགས་བྱེད་ཡ་ལ་ཟེར་ང་ལ་ར། ཨ་ལས་སྙིང་རྗེ། ཨ་ནི་ངས་ཡར་ཟེར་དྲག་སེ་ཡ་རེད་ལ་ཟེར་ར། ཨ་ནི་ང་ཡར་ལ་ཨ་ནི་ལྷམ་གོག་དེ་དང་འདི་ག་རེ་སྦ་ཁུག་དེ་ངས་ཉར་བསྡད་ཡིན་པ། ཨ་ནི་གཞུག་ལ་ཁོ་ཡར་ཨེ་མར་ཇེན་སི་ན་ཡར་ཁྲིད་འགྲོ་ཟེར་ར། ཨ་ནི་གཞུག་ལ་ཆུ་ཚོད་འདི་ཆུ་ཚོད་ག་རེ་12་དེ་ག་ལ་དེ་ཡང་གཅིག་ཐུག་ཆོག་ད་དེ་དེ་ཨ་ནི་ཁོ་ཞེ་དྲག་ག་ལ་རེད། ངའི་ལག་པ་ནས་ག་རེ་རྒྱ་ཁ་ལག་ཅིག་ཟ་ཟེར་ར། གྲོ་ཆ་ཐུག་པ། གྲོ་ཆ་ཐུག་པ་ཅིག་འཐུང་ཟེར་ར། ཨ་ནི། ང་ཚོ་ལ་ཕོན་སླེབས་སོང་ཡ། གྲོ་ཆ་ཐུག་པ་འཐུང་གི་འདུག་ལ་ཟེར་ར། ཨ་འདྲ་རོ་ལ་ང་ཚོ་ལ་ཕོན་སླེབས་སོང་། ཨ་ནི་གྲོ་ཆ་ཐུག་པ་ཅིག་འཐུང་ཟེར་ར། ཨ་ནི་འཐུང་ཐུང་པ་ལ་ཨ་ནི་ཁོ་ཏིས་ངའི་ལག་པ་ནས་ཅིག་ཟ་ཟེར་ར་ཡ། ཨ་ནི་ཞེ་དྲག་ཟ་ཐུབ་མི་ཏིས་མ་ཟ་ཐུབ་མ་ཟེར་ར། ཨ་ནི་རྒྱ་གར་དེ་ཚོ་གི་སྨན་པ་དེ་ཚོ་ལམ་སང་མར་རྒྱུགས་སླེབས་འདུག་ར། དེ་རྒྱུགས་མི་འདུག་ང་འགྲམ་ལ་བསྡད་བསྡད་བཅུག་ན་བསམ་བསྡད་བཅུག་མ་ཟེར་ར། ཨ་ནི་ཡང་རྒྱུགས་ལ་ཨ་ནི་རྒྱ་གར་ཡང་སྐད་ཅིག་བཏང་ཟེར་ར། ད་དཔེ་ཉེན་ཁ་ཚ་པོ་འདུག་ལ་ཟེར་ར། ཁྱོད་ག་ཅི་ཡང་ཡིན་ལ་ཟེར། ང་ཚོས་ཡིན་གཅིག་མིན་གཅིག་སྐྱོབ་ཐུབ་པ་བྱེད་དགོས་ཨ་ལ་ཟེར་ར་ཡ། ཨ་ནི་གཞུག་ལ་ཨ་ནི་ག་རེ་ཆུ་ཚོད་3་པ་ཟིག་ནས་ཨ་ནི་ག་རེ་བྱས་པ་ཧ་གོ་མ་སོང་། ཨ་ལས། ཁྱོད་རོགས་པ་ཨ་ཅག་དེ་འདྲ་བཏང་དང་། ང་ཚོ་ཨ་ཕ་ལ་ཕོན་སླེབས་འདུག་ར། ཨ་ཕ་ལ་ཕོན་སླེབས་འདུག་ཨ་ཕ་ང་ལ་ཕོན་སླེབས་སོང་ཡ། ང་ལ་ཕོན་སླེབས་དུས་ང་རྒན་གསོ་ཁང་ལ་ལས་ཀ་བྱེད་ཡོད་ར་དེ་དུས། ང་དགོང་དག་ཆུ་ཚོད་12་ཕྱེད་ཀ་ལ་ཡ་ལམ་སང་ཡར་ལངས་ར། ཨ་ནི་ང་ཅིག་རོགས་པ་བྱེད་མཁན་རྒྱ་གར་ཅིག་ཡོད་ར། ཁོ་ལ་ཊེག་སི་བཏང་ཡིན་སྐད་བཏང་ཡིན་པ། ཊེག་སི་སྐད་བཏང་ལམ་སང་ནང་ལ་འགྲོ། ཨ་ཕ་ང་ཚོ་ཚང་མ་སླེབས་ཡིན་པ། མགྱོགས་པོ་མགྱོགས་པོ། མགྱོགས་པོ་མགྱོགས་པོ་སླེབས། ཨ་ནི་འདི་སྐབས་ལ་ཡ་ག་རེ་འདུག་ལབ། ཊེག་སི་འདི་བི་འགྲོ་ཡ་ཅང་ཡང་མེད་གི་འགྲོ་གི་འདུག་ཕར་སླེབས་ཡ་ཅང་ཡང་མི་འདུག་ཡ། གཅིག་འགོར་གཅིག་འགོར་ཟེར་ཡ་ལམ་ཁ་ལ་ཡ། ཨ་ནི་མར་སླེབས་པ་དུ་ཡ་སྙིང་རྗེ་མོ། ལམ་སང་ཨ་ཕ་འགྲམ་ལ་སླེབས་ནས་ངུ་ནས་འཐམས་སོང་ར། ངའི་ཁྱོ་ག་ག་ལ་བར་ད། བསྡད་མི་འདུག་འགྲོ་ཡ། ཨ་ནི་འགྲོ་ལ་ཟེར་ར། ཨ་ནི་ང་ཚོས་ལབ་ཡིན་པ། གལ་ཡོད་མ་རེད། ཁ་ཁུ་ཆ་ཡོད་མ་རེད་ལབ་ཡིན་པ། ཡ་ང་ཚོ་ལྟ་ག་འགྲོ་ཡིན་ཡ་ཁང་ལ་ཡ། ཡ་ཁང་ལ་ལྟ་ག་འགྲོ་དུས་ག་དུས་ནི་ཁོ་རང་ཡ་ཨ་ནི་གྲོངས་ཚར་ཤག་ར་སྙིང་རྗེ། ཨ་ནི་མོ་རང་ཡིད་ཆེས་མི་འདུག་ཡ། གྲོངས་ཡོད་མ་རེད་འདུག་ཡ། གྲོངས་ཡོད་མ་ལབ་ནས་ཡིད་ཆེས་མི་འདུག་ཡ། ཡིད་མ་ཆེས་ངུ། ཁ་གྲག་མི་དགོས་ཡ། ཅིག་ཡ། ཁ་གྲག་མི་དགོས་ཆགས་ཡོད་ད། དེ་འདྲ་འགྲོ་ཆགས་ཤག་ཡ། ཨ་ནི་ཁོ་རང་ལཱསི་ཊའིམ་ང་ཚོ་མཐོང་སོང་ར། ཨ་ནི་གྲོངས་རྒྱུ་དེ། ཨ་ནི་ག་ལ་བར་ད། ཨ་ནི་ཁོ་རང་གྲོངས་ཚར་ཤག་སྙིང་རྗེ། ཨ་ནི་ང་ཚོ་གིས་ཨ་ནི་ཁོ་རང་མོ་རང་ལ་བསླབ་བྱ་བརྒྱབ། མོ་རང་གྲོངས་མི་འདུག་ལབ་ནས་ཡ། གཞན་པ་མོ་རང་ཡིད་ཆེས་མི་འདུག་ཡ། ཨ་ཕ་ལ་འཐམ་ངུ་ནས་ཡ། གྲོངས་ཡོད་མ་རེད། ཁྱོད་ཚོ་རྫུན་མ་བཤད་རེད་ལབ་ནས་ང་ཚོ་ལ་ཨེ་འདྲ་ལབ་ཀྱི་འདུག་ཡ། ལབ་ཡིན་པ། འདི་ལ་གྲོངས་ཡོད་མ་རེད། རྫུན་མ་བཤད་རེད་ལབ་ནས། ང་ཚོ་ལབ་ཡིན་པ། ཨ་ནི་གྲོངས་ཡོད་མ་རེད་ལབ་ཡིན་པ། ག་ཅི་ན་ནི་མོ་རང་སེམས་པ་དགའ་ཡ་ཆེད་དུ་ཡ་གྲོངས་ཡོད་མ་རེད་ལབ་ཡིན་པ། ཨ་ནི་མོ་རང་ང་ཚོ་གི་འདི་ལ་ག་རེ། ག་རི་གཞན་པ་ཅིག་ནང་ལ་མོ་རང་ཡར་བཏང་བཞག་ཡ་ར། ཨ་ནི་ཁོ་རང་གྲོངས་རྒྱུ་དེ་ཅིག་ཕུང་པོ་ང་ཚོ་ཁྱེར། ཨ་ནི་འདི་ག་ལ་ཁ་ལོ། ཡ་འདི་དྷ་རམ་ས་ལ་གི་བདེ་ལེགས་སྨན་ཁང་འགྲམ་ལ་ཕུང་པོ་བཞག་ཡོད་ད། འོ་འདི་ལ་ཨ་ནི་ང་ཚོ་ཨེམ་བུ་ལེན་སི་ལ་ཡར་ཁྱེར་ལེན་པ། ཨ་ནི་འདི་སྐབས་ལ་ཡ་ག་རེ་འདུག་ལབ་ག། ལོག་ཌའུན་སླེབས་རོགས་ཡོད་རེད་ཡ། ལོག་ཌའུན་སླེབས་འགྲོ་རེད། ལོག་ཌའུན་སླེབས་རོགས་ཡོད་རེད་ཡ། ཁོ་རང་གྲོངས་ཚར་ནས་ཉི་མ་གཉིས་གསུམ་རྗེས་ལ་ལོག་ཌའུན་ཆགས་རེད་ཡ། ཨ་ནི་ཁ་ལོ་ར། ང་ཚོ་ཡར་ཁྱེར་སླེབས་ནས་མཆོད་མེ་སྤར་བྱས་ལ་ནི་མོ་རང་ད་ཡིད་མ་ཆེས་ཨེ་འདྲ་བྱེད་ཀྱི་འདུག་ཡ་ངུ་ནས། འདྲེ་ཡ། ཡིད་ཆེས་རེད་ཁྱོད་གྲོངས་ཡོད་མ་རེད་བསམ་གི་ད། མ་ངུ་ད་ག་དེ། རེད། ངུ་ཡ་མ་རེད། སི་ཊོང་བྱེད་ད་ཀུ་ཅི། མི་རེད་མང་མང་། ང་ཚོ་འདུག་ཨ་ནི། ནོ། མ་ངུ་ད་ཡིན་པད་མ། ང་ལ་སྣ་ཁ་ཅིག་སེམས་སྐྱོ་འདི་མི་ལ་ག་རེ་ཁོ་མི་ཡག་པོ་དཔེ་ཡག་ཡོད། ང་རང་ཡིན་ནི་མེད་ཡ་ནི་འོན་ཏེ་ག་ནི། ཕྲུ་གུ་ཚོ་ང་ཚོ་ལ་བྱམས་པ་བྱེད་ར་མི་སྤུ་ཚང་མ་ལ་ཡག་བྱེད་ར་ནི་མི་སེམས་པ་བཟང་བྱེད་ར་ནི། ཅུང་ཨ་ར་འགྲོ་ཐོང་ཅི་མི་ལ་གདོང་འདི་གཉིས་འགྲོ་ཡིན་ན་ད། ག་རེ་ཆ་ན་ཆ་ར་ཡ་ནི་ལས་ཁྱི་གུ་ཞིག་སེམས་ཕངས་ཀྱི་མི་འདུག་ནི། ཁོ་རང་ལ་ཆུ་རོ་ཆེ་དེ་ཆོ་ར་ཡ། ཁོ་ནི་ང་ཚོ་ལ་སྤུ་གུ་ལ་ཡག་པོ་དཔེ་བྱེད་ཀྱི་ནི་ཁོ་རང་གི་ང་ཚོ་ལ་ཡག་ཅིག་ལྟ་གི་ར། ནི་མི་རེ་འདྲ་ཡག་པོ་རེད། མོ་དེ་གས་ནི། མོ་དེ་གས་ནི་སེམས་པ་ཡས་ཕངས་ཀྱི་འདུག་དེ་སེམས་པ་ཕངས་ཀྱི་འདུག་ག་ཅིག་ན་ང་ལ་མི་ཚེ་ལ་ཁོ་མ་དེ་ཡོད་མ་ར་ཡ། ང་ཚོ་འདུག་ཨ། སྤུན་ཀྱག་ད་ཡོད་ར་སྤུན་ཀྱག་པཱ་ལགས་པཱ་ལགས་དེ་ཡོད་རེད་ད་ལྟ། མ་འོངས་པ་ལ་སྤུན་ཀྱག་དེ་ཚོ་གི་ཐག་རིང་པོ་ར་ཡ་ང་རང་གཉིས་ན་ཚ་རོ་བྱེད་ཡ་ཅིག་ན་ན་ཕ་ན་ཚུར་ན་ཅིག་ན་ཏིས་ཅིག་ལྟ་ཉིད་ཡོད་ར་ཡ། རེད་རེད་རེད་རེད། ཁ་ཚོ་ང་ན་ང་ཁ་ཚོ་ན་དེ་དེ་བར་ལ་ང་གི་དེ་དེ་ང་ཆོ་པེང་ཉི་མ་དྲན་ཁ་ཅིག་ན་ན། རེད་རེད། ང་ཉི་མ་ཅིག་ཁ་གྲག་མེད་རྒྱུ་ཡར་ལངས་མེད་རྒྱུ་འགྲོ་ཆགས་སི་ར། ང་ཚོ་ལ་ཕོན་བཏང་ར་ནི། བཏང་ད་བཏང་ཡིན་པ་ངས་ཁྱོད་ཚོ་ལམ་སང་སླེབས་ཡིན་པ་དེ་ཡིན་ལས་ཡར་ལ། གལ་སྲིད་ཀྱི་ཁྱོ་ག་དེ་ཡོད་གྲོངས་མེད་པ་བྱས་ན་དེ་ཡོད་པ་བྱས་ན། ང་ན་ཡོད་པ་བྱས་ན་ཁྱོ་ག་དེ་ང་ལྟ་གི་ར་ཡ། དེ་གི་ང་ལྟ་གི་ར་ཡ་ཁོ་གྲོངས་མེད་པ་ང་ལྟ་གི་ར། ང་ཚོ་པར་རིས་ཕར་ཚུར་ལྟ་རེས་རྩེ་ཆོག་ར། ནི། མཚམས་མཚམས་ནི་སེམས་པ་ཡང་ཕངས་གི་འདུག་ཁ་ཅིག་ལ་ན། ད་མི་ནང་མི་ཡོད་ར་མོ་མཉམ་དུ་བསྡད་ད་ཡ། མི་ནང་མི་མཉམ་དུ་བསྡད་ད། མི་ནང་མི་མཉམ་དུ་བསྡད་དེ་པར་ལ། གལ་སྲིད་ཀྱི་ངའི་ཁྱོ་ཡོད་ན་ད་ང་མཉམ་དུ་ག་འདྲ་སྐྱིད་པོ་ཅིག་བསྡད་ཆོག་རེད་བསམ་གི་འདུག་ར་ཡ། དེ་འདྲ་ཅིག་བསམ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 ་ནས་སེམས་པ་ཡང་ཕངས། ད་ཕ་ཆོས་ནང་མི་མཐོང་ན་ང་ལ་ནང་མི་ཡོད་ན་ག་འདྲ་སྐྱིད་ཡོད་ས་རེད། ངའི་ཁྱོ་ག་ད་ན་འདི་གྲོངས་མེད་ན་ག་འདྲ་སྐྱིད་པོ་ཡོད་ས་རེད་བསམ་གི་འདུག་ཡ། རེད་རེད། མི་ཡོད། བསམ་ཚོད་རྡོ་རྗེ་དང་ཁོ་ཚོ་གི་ལབ་རེད། ངའི་བུ་ཆེན་ཚོ། ཨ་མ་ཅག་ལ་སེམས་པ་ཕངས་གི་མ་རེད་ལ་ང་ཚོ་གསུམ་འདུག་བ་ལབ་རེད། རེད་རེད། ཨ་ནི། མི་ལས་ཉིན་ག་རེ་ཆགས་ཧ་གོ་མ་རེད་ལབ་ར། ཨ་མ་ཁྱོད་རང་སེམས་པ་ལྷོད་ལྷོད་ཅིག་བསྡད་དང་འགྲིག་ཡོད་རེད་ལ་ཆུ་ཡག་པོ་བྱེད་ཁོ་རང་ཁྱོ་ག་ལ། ཨ་ནི་ང་རང་ཚོའི་ནང་མི་བཞི་འདུག་བ་ལབ་རེད། ཨ་ནི་ཅོ་ཅོ་དང་ཨ་ཞང་དང་ཁོ་ཚོ་སྤོ་བོ་རྨོ་སྤོ་བོ་ཁོ་ཚོ་འདུག་བ་ལབ་རེད། དེ་ཚོ་ཚང་མ་ཚུར་སྐད་བཏང་ང་ཚོ་སྐྱིད་པོ་ཅིག་བསྡད་བྱུང་རེད་ལབ་ར། ཨ་ནི་སེམས་པ་ཕངས་བསྡད་དེ་ན་ཨ་མ་ཁྱོད་རང་ན་གི་རེད་ད་ལབ། ཨ་མ་ཁྱོད་རང་གཅིག་ཆགས་ཕྱིན་ན་ཨ་ནི་ང་ཚོ་ག་རེ་བྱེད་བ་ལབ་ར། ངའི་སྤུ་གུ་དེ་འདུག་ག་ལབ་རེད། ཨ་ནི་འོ་དེ་གི་ང་སེམས་ཤུགས་མ་དེ་ཅང་འདི་ཡོད་ཡ་སྐྱིད་པོ་འདྲ་བོ་དེ་དེ་དེ་ཡ། ད་མ་འོངས་མི་ཁོ་ནི་གྲོངས་ཚར་ར་ད། མི་ལ་ཡིན་ཏེ། ཉི་མ་གཅིག་མི་གཉིས་གཅིག་ད་གྲོངས་ར་སུས་ན་ར་དེ་ཐུག་མ་ར་ད་མི་སུས་ན་གྲོངས་འགྲོ་ར། རེད་རེད་རེད། འོ་དེ་གི་ནི། དེ་དེ་ཁྱེད་རང་ཚོ། མ་གྲོངས་གཉིས་ལ་ཁྱོ་ག་ཆ་ལ་ཡག་པོ་འཆམ་པོ་བསྡད་རོགས་གྱིས། ནི་གྲོངས་ཚར་དེ་ནི་ང་ཚོ་ཕྱི་འགྲོ་དེ་ད་ནི། ལོ་ང་རོགས་བྱེད་པ་བྱེད་གཅིག་བྱེད་པ་བྱེད། ཨ་ནི་དེ་འདྲ་མ་བྱེད་རོགས་གྱིས། ཁྱོ་ག་མཉམ་དུ་བསྡད་ན་ས་ཕ་ཐག་ཆོད་མ་གཏོགས་རྒན་གོག་མ་ཆགས་བར་དུ་སོ་སོ་ཁྱོ་ག་ཆ་ལ་མི་ཚེ་བཅུག་ནས་བསྡད་རོགས་གྱིས་སྐུ་མཁྱེན། རེད་རེད་རེད། ད་སོ་ངའི་རེ་བ་དེ་ཡིན། ད་ལྟ་ངའི་སེམས་གཅིག་འགྲོ་ཚར་དེ་ནི་ང་སེམས་པ་དཔེ་སྐྱོ་བོ་འདུག་ད། འོ་དེ་བྱས་ནས་དེ་རིང་ང་གི་ཁྱོད་ཚོ་ལ་དེ་ཅོ་ཅོ་བསླབ་བྱ་ཡིན། འོ་དེ་གི་ངས་ཅོ་ཅོ་ལ་དེ་རིང་འདི་བི་ཌིའོ་ཅིག་བཟོ་རོགས་ཞེས་ད་ལབ་ཡིན་པ། མོ་རང་གི་ག་རེ་དམིགས་ཡུལ་ཡོད་ལབ་ན་ད་ལྟ་འདི་བི་ཌིའོ་འདི་གི་ཐུ་རུ་ནས་ནི་མོ་རང་དཀའ་ངལ་མྱངས་རྒྱུ་བྱོས་ར་འོང་དེ། ད་མ་འོངས་པ་ལ་བུ་མོ་ལོ་ཆུང་ཆུང་འདི་འདྲ་ཡོད་རེད། བུ་ལོ་ཆུང་ཆུང་འདི་ཚོ་ཡང་ཆང་ས་བརྒྱབ་རྗེས་ལ་ནི་བར་ཆད་འགྲོ་ཁྲིད་གྲོངས་སྲིད་ར། འདི་ཚོ་སི་ཊོང་ཡོང་ཡ་ཆེད་དུ་ཡ་གདོང་ལེན་འདི་བྱེད་ཐུབ་ཡ་ཆེད་དུ་ཡ་ནི་མོ་རང་གི་འདི་བི་ཌིའོ་འདི་ཨིན་ཊར་བིའུ་བྱེད་ཀྱི་ཡིན་ལབ་ཟེར་ར། སྒྲུང་འདི་བཤད་ཀྱི་ཡིན་ལབ་ཟེར་ར། ཁྱེད་རྣམ་པ་ཚོ་ལ་ཡ་ཕན་ཅིག་ཐོགས་ན་བསམ་ནས་ཡ། ཨ་ནི་ཁྱེད་རྣམ་པ་ཚོ་སོ་སོ་དགའ་བོ་ཡིན་ན་འདྲ་ཁྱོ་ག་ཡིན་ན་འདྲ་སྐྱེ་དམན་ཡིན་ན་ཡོད་པའི་རིང་ལ་སོ་སོ་སོ་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། འཆམ་པོ་བྱས་ནས་བསྡད་རོགས་བྱེད། ཏིས་ཏིས་དོན་དག་ལ་ཡ་ཁ་ཁ་མ་བྱེད་རོགས་བྱེད། སྤུ་གུ་ལ་བསམ་བློ་བཏང་རོགས་བྱེད་ལབ་ཡ་ར། ང་རང་འགྲོ་ཡ་ན་སྤུ་གུ་ལ་བསམ་བློ་བཏང་ནས་ད་ལྟ་བར་དུ་ཁྱོ་ག་གཞན་པ་ཆང་ས་རྒྱག་ཡོད་མ་རེད། བུ་གཞན་པ་མཉམ་དུ་ཆང་ས་རྒྱག་ཡོད་མ་རེད། ངས་བུ་གཞན་པ་མཉམ་དུ་ཆང་ས་རྒྱག་ཡོད་མ་རེད། མོ་རང་སྤུ་གུ་ཆེད་དུ་བསམ་བློ་བཏང་རེད། མོ་རང་ཁྱོ་ག་གྲོངས་རྒྱུ་འདས་རྒྱུ་བྱོས་ར་འོང་འདི་ལབ་པའི་བསམ་བློ་བཏང་རེད། ཁ་ཅིག་ན་འདི་ལ་མོ་རང་གི་true love བརྩེ་བ་སེམས་གཏིང་ནས་ཡོད་ར་འོང་འདི་བྱས་ནས་བསྡད་ཐུབ་རེད། སེམས་གཏིང་ནས་ཡོད་ནས་ཨ་ནི་ཁྱོ་ག་གཞན་པ་འདྲ་བོ་དགོས་ཡ་ཡོད་མ་རེད། བསྡད་ཐུབ་རེད་འོང་འདི་ར། སོ་དེ་འདྲ་སོང་ཙང་དེང་སང་གི་མི་དེ་ཚོ་ཏིས་ཏིས་སླ་དྲགས་ཤག་སླ་བོ་དཔེ་འདུག་ལས་སླ་བོ་དཔེ་ལས་སླ་བོ་དཔེ་སླ་བོ་དཔེ་འདུག་ཡ། ཏིས་སོ་སོ་སོ་སེམས་པ་ཏིས་ལྗིད་ཁོག་ཆེན་པོ་བྱེད་རོགས་བྱེད་ལབ་ཡ་ར། ཁ་ཅིག་ལབ་ན་ཏིས་ཁ་ལོ་དང་སོ་སོ་སོ་ལ་ཏིས་ཝེ་ལུ་བཞག་ར་ནས་ལམ་སང་སླ་བོ། ཁ་ཤས་ཁྱོ་ག་གྲོངས་དང་ལོ་གཅིག་རྗེས་ལ་ཡང་ཁྱོ་ག་གཞན་པ་མཉམ་ཆང་ས་རྒྱག་འདུག་སྐུ་མཁྱེན་ཏིས་བསམ་བློ་བཏང་དགོས་ར། ཕ་ཆོས་མི་དེ་མཉམ་དུ་མི་ཚེ་མཉམ་དུ་གཤིབ་ཚར་རེད། ཏིས་ད་རི་སི་པེག་སྤྲད་དགོས་ར། མོ་རང་འགྲོ་ན་མོ་རང་ཁྱོ་ག་ལ་དཔེ་མ་སྲིད་རི་སི་པེག་སྤྲད་ཡོད། ཁྱོ་ག་གྲོངས་ཚར་ན་མེད་ད་མོ་རང་ཁྱོ་ག་དེ་གི་འགན་པུ་ར་འཁྱེར་ཡོད་རེད། སྤུ་གུ་དེ་ཚོ་ཚང་མ་ཡང་གསོ། སྤུ་གུ་དེ་ཚོ་སློབ་གྲྭ་བཏང་། སྤུ་གུ་དེ་ཚོ་ཆེན་པོ་ཆགས་ན་ནི་སློབ་སྦྱོང་ཡག་པོ་ཆགས་ཐུབ་ཡ་ཡོད། ཨ་ནི་འོང་འདི་མོ་རང་འདི་ཕྱིན་ད་མོ་རང་ལས་ཀ་ད་ལྟ་དཔེ་སྟོན་སློབ་གྲྭར་ལས་ཀ་བྱེད་བསྡད་ཡོད་ད། ཨ་ནི་ཟླ་བ་གཅིག་དང་ཉི་མ་20་གུང་སེང་རིང་ལ་མོ་རང་དཀའ་ལས་བརྒྱབ་ནས་སྤུ་གུ་དེ་ཚོ་ལ་དུག་ལོག་ཡག་པོ་ཅིག་ཉོ་ཡ་ཆེད་དུ་ཡ། མི་གཞན་པ་སྤུ་གུ་འགྲམ་ལ་འདྲ་འདྲ་ཡོང་ཡ་ཆེད་དུ་ཡ། མགོ་ལྕག་ལྕག་འགྲོ་ཡ་ཡོད། མགོ་ལྕག་ལྕག་ཡོང་ཡ་ཆེད་དུ་དུག་ལོག་ཡག་པོ་ཡོང་ཡ་ཆེད་དུ་པེ་ཤ་བསགས་ཡོད་རེད་ཡ། ད་ང་ཚོ་ཕ་མ་ལབ་ཡ་དེ་དེ་འདྲའི་འགྲོ་དགོས་ར་ཡ། ག་རེ་ཡིན་ལབ་དགོས་རེད་ཡ། ཕ་མ་ཁ་ཤས་འདུག་ཡ། ད་མ་ལབ་ར་དེ་ཚོ་ཁོ་རང་ཚོ་འདོད་པ་ར་རེད་མ་ར། རེད། ཁོ་རང་ཚོ་འདོད་པ་རེད། སྐུ་མཁྱེན་སོ་སོ་སོ་ཡག་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། སི་ཊོང་ཡ། མིག་དཔེ་ལྟ་དགོས་རེད་ཡ་མི་གཅིག་གཅིག་པ་ར། སོ་ནི་མོ་རང་གིས་སྒྲུང་འདི་བྱས་ནས་ཤེར་བྱས་ཡིན་ལགས་སོ། ཨ་ནི་གལ་སྲིད་ཕན་ཐོགས་ན་བརྙན་ཐུང་འདི་གིས་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་ན་དཔེ་ཡག་པོ་ར། ཨ་ནི་གལ་སྲིད་མ་དགའ་ཡི་འགྲོ་བྱུང་ན་ཨ་ནི་དགོངས་དག་ལབ་ཡ་ཡོད་མ་རེད་ཡ། ང་ཚོ་དགོངས་དག་ལབ་ཡ་ཡིན་ར། ཨ་ནི་འདི་རྗེས་ལ། འདི་རྗེས་ལ་ཨ་ནི་ང་རང་གི་ཁོ་ཚོ་ཇོ་ཇོ་དང་ཨ་ཅག་དེ་ཚང་མ་གི་སེམས་ཤུགས་འདི་བྱེད་ག་ད་ཁྱེད་རང་ཨ་འདྲ་གི་སྡུག་པོ་མྱངས་དེ་ན་ཆོ་ཡོད་མ་རེད་ལ་ཟེར་ལ། སོ་སོ་སོ་སེམས་ཤུགས་མར་བཅག་ལས་ཀ་ཚེ་བྱེད་དགོས་རེད་ལ། རེད་རེད་རེད། ཨ་ནི་མཉམ་ཉིད་བཟོ་གྲྭ་ནང་ལ་གླ་ཆ་ཞེ་དྲག་ཡོད་མ་རེད་ཡ། རེད་རེད་རེད། ཨ་ནི་ང་གི་ད་ལྟ་ག་རེ་དཔལ་ལྡན་སློབ་གྲྭ་གི་ལས་ཀ་དེ་རག་ན་ཡག་པོ་རེད་ལ་ཟེར་ར། རེད་རེད་རེད། ཨ་ནི་ངས་བསམ་ཟེར་ར། ང་འདི་ལ་བསྡད་ས་འདི་རང་རེད། ད་ལྟ་འདི་རང་རེད། འདི་རག་ཟེར་ར། ཁོ་བཀའ་དྲིན་གྱིས་ར། ཅོ་བཀའ་དྲིན་གྱིས་རག་རེད། དཔེ་སྟོན་སློབ་གྲྭ་ཁང་སྒོ་འདི་གཉིས་ག་ལ་ཡོད་རེད། འགན་འཛིན་ལགས་ཡོད་རེད། འགན་འཛིན་ལགས་དེ་ང་སེམས་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མོ་རང་ལ་འདི་ལ་ལས་ཀ་སྤྲད་པ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ལྟ་བར་དུ་མོ་རང་དཔེ་སྟོན་སློབ་གྲྭ་འདི་ཡོད་རིང་ལ་དཔེ་མ་སྲིད་ཡག་པོ་བྱས་ཤག་ཁྱེད་རྣམ་པ་ཚོ་ཡོད་ཡ། ཨ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་ལབ་ཡ་ར། ང་རང་ཚབ་ཞུས་ནས་ཡ། ང་རང་གི་པཱ་ལགས་ཀྱི་ཚབ་ཞུས་ནས་ཡ། ལས་བྱེད་དང་སྐུ་ངོ་ལགས། དཔེ་སྟོན་སློབ་གྲྭ་ད་འགན་འཛིན་ག་ལ་ཡོད་རེད། འགན་འཛིན་ལགས། འགན་འཛིན་ལགས་དང་ཨ་ནི་སློབ་སྤྱི་ལགས། སློབ་སྤྱི་ལགས། ཨ་ནི་ཚང་མ་ལ་ཚང་མ་ལས་བྱེད་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། མོ་རང་ལ་ད་ལྟ་བར་དུ་ཡ་ལོ་4་ཆགས་ཚར་ར། ད་ལོ་4་རིང་ལ་མོ་རང་ལ་དཔེ་ཡག་པོ་བྱས་ཤག་ཚང་མ་གིས། ཨ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་ལབ་ཡ་ར། མུ་མཐུད་ནས་ནི་མོ་རང་ལ་ཡག་པོ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། འབོད་སྐུལ་ཞུ་ཡ་ཡིན་ར། ཚང་མ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མོ་རང་རེད་ཡ། མོ་རང་ཏིས་ཡ་ཁ་ལོ་རིག་པ་སྐྱོ་བོ་ཡོད་རེད་སྙིང་རྗེ་ཡ། ཨ་ནི་ཡིན་ན་ཡང་མོ་རང་ལས་ཀ་ག་རེ་བྱེད་ན་སེམས་པ་རྣམ་པ་དག་པ་བྱེད་རེད་ཡ། འོ་འདི་མོ་རང་གི་ཀོ་ལི་ཊི་རེད་ར། ཡིན་ན་ཡང་མོ་རང་ཏིས་རིག་པ་སྐྱོ་བོ་ཡོད་རེད་ར། དྲང་པོ་བཤད་དགོས་རེད། མི་ལ་རིག་པ་སྐྱོ་བོ་ཡོད་རེད། དེ་བཞིན་ནི་མོ་རང་ལ་བསམ་ཤེས་བྱེད་རོགས་བྱེད་ལབ་ཡ་ར། ཁྱེད་རྣམ་པ་ཚོ་ཡ། ཨ་ནི་གཞན་པ། ཨ་ནི་མོ་རང་ཅི་ཡ་འདི་ཁྱོ་ག་ལགས་གྲོངས་ཚར་དུས་ག་དེ་ནི་ང་ཚོ་ད་ལྟ་བླ་མ་ཅིག་སྐད་བཏང་ཡིན་པ། བླ་མ་དེ་ཀརྨ་གྲགས་པ། མོ་རྒྱ་གཉིས། མོ་རྒྱ་གཉིས་རྗེས་རེད། སྐབས་ལ་ལོག་ཌའུན་སླེབས་རོགས་ཡོད་ར། དེ་སྐབས་ལ་ཨ་ནི་བླ་མ་ཅིག་འདུག་དེ་ལ་གངས་སྐྱིད་ལ་བཞུགས་འདུག་ར། ཨ་མ་ཨེ་འདྲའི་ཕན་ཐོགས་པོ་འདུག་ར་མི་དེ་ཡ། ཨ་ནི་ཁོ་རང་མི་གྲོངས་ཚར་བ་དང་ཁོ་རང་སླེབས་འདུག་ཡ། ཁོ་རང་སླེབས་ཚང་མ་མོ་དང་རྩིས་པུ་ར་ཁོ་རང་རྒྱག་འདུག་ར། རྒྱབ་ཚར་བའི་རྗེས་ལ་ཁོ་རང་གི་སྒོར་མོ་1་ལིང་པ་རིན་མི་འདུག་ར། ལིང་མི་འདུག་ཚང་མ་ཧྥི་རི་ལ་བྱེད་འདུག་ར། ཨ་མ་ཨེ་འདྲའི་མི་ཡག་པོ། ཁོ་རང་ལ་སྙིང་གཏིང་ནས་ད་ལྟ་ང་ཚོ་ལྟད་མོ་གཟིགས་ཡོད་ན་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ། ང་ཚོ་ནམ་ཡང་དྲན་པ་བརྗེད་ས་མ་རེད་ཡ། ཁྱོད་ཡ། ཁྱེད་རང་ཡ། ད་ཞེ་ས་རྒྱག་ཤེས་མི་འདུག་ར། དགོངས་དག་ལབ་ཡ་ར། ནི་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ནི་ འདི་གཡས་གཡོན་རྡ་རམ་ས་ལ་གཡས་གཡོན་ལ་མི་ག་ཚོད་གྲོངས་ཀྱི་ཡོད་ན་ཨ་ནི་ཁོ་རང་གི་རྩིས་དང་མོ་པུ་ར་ཁོ་རང་གི་སྐོར་གྱི་འདུག་ར། རེད་ཨ་མ། དཔེ་མ་སྲིད་ཕན་ཐོགས་ཐོགས་པོ་རེད་ཤག་ཁོ་རང་ལ་ཨ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། འོ་འདི་ལ་ཉེ་འདོད་སུ་ར་ང་ར་ཡ། དྲན་པ་ཁོ་ར་བརྗེད་ས་མ་རེད་མི་འདི་ཡ། ར། རེད་ཨ་མ། ཨ་ནི་ཞབས་བརྟན་དང་ཨ་ནི་རྩིས་པུ་ར་བབས། ཨ་ནི་འདི་སྐབས་ལ་ཨ་ནི་ང་ཚོ་ལོག་ཌའུན་ཆགས་རེད། ཨ་ནི་ང་འདི་ལ་བསྡད་བཞིན་ཨ་ཅག་རམ་བསྡད་ཡིན་པ། རེད། ང་ལས་ཀ་ནས་དགོངས་པ་ཞུས། ཨ་ནི་ང་ཨ་ཅག་རམ་བསྡད་དེ་ཨ་ཅག་ལ་རོགས་པ་བྱས། ཉི་མ་གཅིག་ལ་མཆོད་མེ་ག་ཚོད་བཟོ་གི་རེད། ཉི་མ་གཅིག་ལ་མཆོད་མེ་བརྒྱ་ཕུལ་ར། བརྒྱ་མཆོད་ར། བརྒྱ་མཆོད། ཉི་མ་གཅིག་ལ་མཆོད་མེ་བརྒྱ་མཆོད་སྤར་དགོས་ར། འདི་ང་ཚོ་གཅིག་གཅིག་གཅིག་སྤར་ཡོད། གཅིག་གཅིག་སྤར་གི་ར། འདི་ང་ཚོ་མཉམ་གནས་བཟོ་གྲྭ། རེད། ཉིན་རེ། སྔོན་མ་ང་རང་བསྡད་ས་ཁང་པ་བྱས་པ་འོ་དེ་ན། ཨ་ཅག་མོ་རང་སྔོན་མ་བསྡད་ས་གི་ཁང་པ་དེ་ལ་མཉམ་གནས་བཟོ་གྲྭ་གི་དེ་ལ་མཆོད་མེ་སྤར་བཅུག་ར། ཨ་ནི་འདི་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཁྱེད་རྣམ་པ་ཚོ་ལ་ཡ། ཡག་པོ་རེད། སྐུ་ངོ་ལགས་དང་སྐུ་མདུན། དཔེ་ཡག་པོ་རེད། སྐུ་ངོ་རེ་ཚང་ལགས་དང་སྐུ་མདུན་ཡག་པོ་དཔེ་མཉམ་གནས་ཨ་ཅག་ཚང་མ་དཔེ་ཡག་པོ་ཡོད། ང་ལ་ཕན་དཔེ་ཡག་པོ་ཡོད་ལགས་སོ། དཔེ་ཕན་ཐོགས་འདི་སྐབས་ལ་ཡ། ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཁྱེད་ཚང་གི་ལྟད་མོ་གཟིགས་ཡོད་ན་ཡ། ཁོང་ཚོ་གིས་དཔེ་མ་སྲིད་རོགས་པ་ཡག་པོ་བྱས་སོང་། བསམ་གྱི་དཔེ་ཡག་པོ་དང་དཔེ་སེམས་པ་བཟང་པོ་ག་ཅིག་ཡོད་ད་ཡོད་རེད། དཔེ་སེམས་པ་བཟང་པོ་དེ་འདྲ་ཡོད་རེད་ཨ་ཅག་ཡ། ཡོད་རེད་ཨ་མ། མཚན་ཚང་རྗེས་ངས་མཆོད་མེ་སྤར་ག་འདྲ་བྱས་ཡོད། མཆོད་མེ་སྤར་རོགས་བྱས་ཚང་མ་དཔེ་ཡག་པོ་བྱས་སོང་། སློབ་གྲྭ་ཚང་མ་རྒན་ལགས་དེ་ཚོ་ཚང་མ་རེ་རེ་རེ་བྱས་ནས་བསྡད་འདི་བྱས་རེད། དཔལ་ལྡན་སློབ་གྲྭ་རྒན་ལགས་དེ་ཚོ་ཡག་པོ་ཡོད་དངོས་གནས། ད་ལྟ་ཡག་པོ་ཡོད། ངེད་ལ་ཡག་པོ་ཡོད་རེད། ཨ་ནི་ཚང་མ་ཕེ་མི་ལི་གཅིག་ནང་བཞིན་ཡིན་པ། མོ་རང་ལ་རོགས་པ་བྱས་ཟེར་ར། དཔེ་སྟོན་སློབ་གྲྭ་གི་ལས་བྱེད་ཡིན་ན་ཚང་མ་འདི་སྐབས་ལ་སླེབས་ཟེར་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལབ་ཡ་ཁྱེད་རྣམ་པ་ཚོ་ལ་ར། སྡུག་པོ་ཁྲིད་དུས་ག་དུས་རོགས་པ་བྱས་ན་ཨ་ནི་འདི་སེམས་ལ་ལོ་ག་ཚོད་དྲན་པ་བརྗེད་ཀྱི་མ་རེད། མི་ཚེ་གང་ལ་དྲན་པ་བརྗེད་ཀྱི་མི་མི་ཚེ་གང་ཚ་དྲན་པ་བརྗེད་ཀྱི་མ་རེད། འདི་ཚང་མ་ལ་ཁྱེད་རྣམ་པ་ཚོ་ཚང་མ་བརྙན་ཐུང་གཟིགས་ཡོད་ཀྱི་ར། འདི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ། ད་དེ་རིང་བརྙན་ཐུང་འདི་གི་གོ་སྐབས་བྱས་ནས་ར། རེད། འདི་སྐབས་ལ་ཐུགས་རྗེ་ཆེ་ཡག་པོ་ཞུ་ཡ་ར་ཡ་མ་ར། རེད་རེད། འོ་དེ། ཨ་ནི་ད་མ་བྱན་བྱོས་ཡ་འོ་འདི། མ་བྱན་ཡེ་ཤེས་ལགས། མ་བྱན་ཡེ་ཤེས་ལགས། ཨ་ནི་ཁོ་རང་ང་ཚོ་འདི་ལ་མི་གྲོངས་དེ་དུས་ཁོ་རང་གི་ཁ་ལག་བཟོ་རོགས་བྱས་སོང་ར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཁོ་རང་མི་དཔེ་ཡག་པོ་འདུག་རྩེ་གྲ། ཨ་ནི་སྒྲུང་འདི་འདྲ་འགྲོ་རེད། ཨ་ནི་ རེད། སྙིང་རྗེ་ད། ཚང་མ་ལ་ཐུགས་རྗེ་ཆེ། ཕ་མ་ཚང་མ་ལ་ཐུགས་རྗེ་ཆེ་གནང་། ག་ཅིག་ལབ་ན་དེ་སྐབས་སུ་ང་ལ་སྐྱོ་བ་གྲོངས་དུས་པ་ལ་ང་ནང་ལ་མི་དཔོན་པོ་སླེབས་སོང་ར་ཡ། རེད་རེད། མཆོད་མེ་ཞལ་འདེབས་སླེབས་ནི་དཔོན་པོ་སླེབས་སོང་། ཨ་མ་མི་ཆེ་ལ་སླེབས་སོང་། འོ་དེ་ཚང་མ་ཐུགས་རྗེ་ཆེ་གནང་ལ། འོ་དེ། ང་ཚོ་དེ་ཁོ་རང་གྲོངས་དུས་ག་དེ་ནི་ང་ཚོ་རྩིས་སྐོར་མོ་རྒྱབ་བྱས་ར། དེ་སྐབས་ལ་ནི་ང་ཚོ་ལོག་ཌའུན་ཆགས་རེད། ལོག་ཌའུན་ཆགས་དུས་ག་དེ་ནི་ང་འགན་པུ་ར་ང་འཁྱེར་ཡིན་པ། དེ་ག་དུས་ལ་ན་མོ་རང་སྙིང་རྗེ། ཁྱོ་ག་གྲོངས་ཚར་ཟིན་དུས་སེམས་པ་སེམས་གསོ་བྱེད་མཁན་དགོས་ར། མོ་རང་བསམ་བློ་བཏང་ཡ་འགྲོ་མི་འདུག་འཐོམ་བསྡད་དུས་ར། འཐོམ་ངུ་བསྡད་དུས་ཡ། ཨ་ནི་བསམ་བློ་བཏང་མཁན་ལས་ཀ་བྱེད་མཁན་ཚང་མ་ང་འགན་འཁྱེར་ཡིན་པ་དེ་སྐབས་ལ་ཡ། ཨ་ནི་ང་རང་མོ་རྒྱག་དང་རྩིས་རྒྱག་དེ་ཚོ་ནི་ཕུང་པོ་བཀྲ་ཡ་དང་ནི་སྐུ་འགྱེད་བཏང་ཡ་དང་ཚང་མ་ལས་འགན་པུ་ར་འགན་པུ་ར་ངས་འཁྱེར་ཡིན་ར། འགན་པུ་ར་ངས་འཁྱེར། དེ་རྗེས་ལ་ནི་ཡ་གང་ལ་ད་ལྟ་MD ལ་དེ་ཚོགས་པ་ཚོགས་ས་ཅིག་ད། ཨོ་ཡ་རེད། ང་དེ་མིང་ག་རེ། ལ། MD གི་དཀྱིལ་མ་དེ་ན་ཚོགས་པ་ཚོགས་ས་ཅིག་ད། ཀོ་ཅི་ཧ་གོ་མི་ང་དེ་སྔ་འགྲོ་མ་མྱོང་། འདི་དགོན་པ་ཅིག་ད། དགོན་པ་དེ་ན་ང་ཚོ་ཞབས་བརྟན་བྱས་ཡིན་པ། དགོན་པ་གང་། MD གི་དཀྱིལ་མ་དེ་ལ། མེག་ལོ་གན་ཇི་གི་དཀྱིལ་མ་དེ་ལ་དགོན་པ། ཨ་ལེ་ཨ་ལེ་ཨོ། འདི་དགོན་པ་དེ་མིང་ག་ད་ང་དྲན་པ་མི་འདུག་ར་ཡ། འོ་འདི་དགོན་པ་དེ་ན་ཁོ་རང་ཚོའི་ཕ་ཡུལ་གཅིག་པ་ མ་ཎི་འཁོར་ལོ་དེ་སྐོར་ས་དེ་ཐོན་ནས། ཁོ་རང་ཚོའི་ཕ་ཡུལ་གཅིག་པ་གི་དགེ་བཤེས་ཅིག་འདུག་ར། ཨ་ནི་འདི་གི་པུ་ར་ཞབས་བརྟན་ དགེ་བཤེས་ཡེ་ཤེས་ལགས་སྙིང་རྗེ། པུ་ར་ཞབས་བརྟན་པུ་ར་ཁོ་རང་གིས་བྱེད་རོགས་བྱས་སོང་། ཨ་ནི་བདུན་ཚིགས་བདུན་ཚིགས་ལ་ཨ་ནི་ཁོ་རང་ཚོ་ལ་ཡ་ག་རེ་སྐུ་ཡོན་དེ་ཡ་ཕུལ་ཡ་གཅིག་པོ་རེད་ཤག་གཞན་པ་ཚང་མ་ཁོ་རང་ཚོས་བྱེད་འགྲོ་འདུག་ཨ་ནི་བླ་མ་དང་དགེ་བཤེས་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། དཔེ་ཡག་པོ་བྱུང་སོང་ཡ། ཨ་ནི་དཔེ་ཡག་པོ་ཚགས་ཚུད་པོ་ཆགས་སོང་ར། ཨ་ནི་ཞེ་དགུ་མ་ཚང་བར་དུ་ང་ཚོ་གི་འདི་བྱས་ཡིན་ཁ་རོ། ཡ། ཚོགས་ཡ་ཅིག་དང་འོ་འདི་ཚོགས་ཡ་ཚང་མ་ཡ། ཞེ་དགུ་མ་ཚོགས་འདུག་ར་ཚོགས་དུས། ཨ་ནི་རྡོ་རྗེ་དང་ང་ཚོ་གཉིས་ཡ་མཆོད་མར་ཉོ་བ་མར་འགྲོ་ཡོད། ག་རེ་རྡ་ཤོད་ལ། རྡ་ཤོད་ལ་འགྲོ། འདི་སྐབས་ལ་ལོག་ཌའུན་ར། ང་ཚོ་གཉིས་རྒྱབ་ལོགས་ལ་འཁྱེར་ནས་སླེབས་ཡོད་ཡ། མཚམས་མཚམས་པུ་ལིས་ཀྱིས་བཀག་གི་འདུག་ཉང་གི་འདུག་སྐད་འདི་སྐབས་ལ་ཡ། ཕྱི་ལོགས་ལ་ཐོན་ཆོག་མ་ར་འདི་སྐབས་ལ། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་མོ་རང་གི་ཁྱོ་ག་གི་སི་ཊོ་རི་འདི་འདྲ་ཡོད་རེད། འདི་སྐབས་ལ་ང་ཡོད་རེད་ཡ། མོ་རང་མཉམ་དུ་ང་ཡོད་པ་རེད། སེམས་གསོ་མང་པོ་བྱས་ང་རང་ཡོད། བྱས་ཡིན་པ། བྱས། ཨ་ནི། ནི་ཨ་ཕ་གི་ཕོན་མང་པོ་སླེབས་འདུག་པ། དེ་དུས་ཨ་མ་གྲོངས་ཡོད་མ་རེད། ང་སྡུག་བསྔལ་དཔེ་མྱོང་ཚར། ང་ཅི་ཡས་དེ་སྡུག་བསྔལ་ཚར་ཡོད་མ་རེད། ག་གི་ལ་ནི་འདི་གྲོངས་ཚར་དེ་སྡུག་བསྔལ་ཅིག་མྱོང་རེད། ཨ་མ་གྲོངས་ར། ད་དེ་ཨ་མ་སྒྲུང་དེ་བཤད་ན་ཨ་མ་ཅིག་སྒྲུང་བཤད་མ་རེད། འདི་གྲོངས་ཚར་ནས་ཨ་ནི་ང་ལ་ཡང་སྡུག་བསྔལ་ཅིག་མྱོང་ཚར། ལོ་གཅིག་མ་ཆགས་སྔོན་ལ་ཡང་ལོ་གཅིག་ལ་ཡང་སྡུག་བསྔལ་གཅིག་ཡོང་ཚར། ཨ་མ་གྲོངས་འདི་བྱེད་ར་ནས་སྡུག་བསྔལ་ག་སྡུག་བསྔལ་ཆགས། ད་ལྟ་ཤི་ནི་ད་ཅིག་སྡུག་བསྔལ་ལྷོད་ལྷོད་འགྲོ་སྐྱིད་པོ་འགྲོ་ཆགས་རེད་ཡ། ད་ད་ལྟ་ཏིས་སྐྱིད་པོ་འགྲོ་ཆགས་རེད་ཡ། རེད། ང་ཚོ་back to back ཡ་སྡུག་བསྔལ་མྱངས་རེད་ཡ། དང་པོ་ཉིད་ལ་བྱས་ཙང་ང་རང་གི་ཁྱོ་ག་ལགས་གྲོངས་རེད། འདི་རྗེས་ལ་ལོ་ གཅིག་མ་ཆགས་སྔོན་ལ་གཉིས་རྗེས་ལ་ར། གཅིག་རེད། 2021ལ་གྲོངས་རེད། ངས་ནི་ཚེ་འདི་ནས་ལོ་གཅིག་ལྷག་རྗེས་ལ་ཡང་ངའི་ཨ་མ་ལགས་ཤི་ཨ་མ་ལགས་སོང་། གྲོངས་རེད་ཡ། འོ་དེ་འདྲ་བྱས་ནས་ང་ཚོ་སྡུག་པོ་ཨ་ནི་ནི་མྱངས་འགྲོ་འདི་རེད་རྗེས་ལ་ཡ། ཡང་ལོ་གཅིག་རྗེས་ལ་ཡང་པཱ་ལགས་ནད་པ་ཆགས་སོང་། ཆགས་སོང་། འོ་དེ་རེད། ཡང་ད་དེ་སི་མ་འདྲ་ཤི་ཡ། ཨ་ནི་མྱངས་ན་བི་ཡ་སོ་སོ་སེམས་ཤུགས་ག་དུས་ན་ཆག་ཡ་མི་འདུག་ད་སི་ཊོང་བསྡད་དགོས་འདུག་ད་ཡ། སི་ཊོང་བསྡད། གིབ་ཨབ་བྱས་མི་འདུག་ཡ། ང་གིབ་ཨབ་ག་དུས་ན་བྱེད་ཀྱི་མེད་ཡ། འདི་ངེད་ལ་ང་པཱ་ལགས་ན་དུས་གོ་ད་ང་གིབ་ཨབ་བྱེད་མེད། དྲག་འགྲོ་གི་རེད་དྲག་འགྲོ་གི་རེད་ལབ་ཡིན་པ། ཨ་ནི་པཱ་ལགས་ཁོ་རང་ལབ་ཀྱི་འདུག་ར། ད་ང་གྲོངས་ན་དགའ་ས་རེད་འགྲོ་ཡ། ཨ་འདྲས་འགྲོ་ལབ་ཟེར་ར། ངའི་པཱ་ལགས་ལ་སེམས་ཤུགས་སྤར་གྱི་ཡོད་ཡ། ད་དུང་ག་ཡོད་མ་རེད། དྲག་འགྲོ་གི་རེད་དྲག་འགྲོ་གི་རེད། དྲག་སོང་ར། ད་དྲག་ཚར་རེད་ཡ། སེམས་ཤུགས་བྱུང་ཚར། འོ་འདི་གྲུབ་འབྲས་ཐོན་སོང་། ང་ཨ་མ་ལགས་ལ་བས་ང་དེ་འདྲའི་རང་སེམས་ཤུགས་སྤར་ཡིན་ད། ཡིན་ན་དྲག་ཐུབ་མ་སོང་ཡ། ཨ་མ་ན་ཚ་དེ་ལྗིད་ཁོག་ཚ་བོ་རང་ཨ་མ་ཡ་ཡི་འདིར་ཁ་རེ། ན་ཚ་ཡི་ཞེ་ན་ཚ་བོ་ཡ། རེད། དྲག་ཡ་མི་བྱེད་འདི་ན་གང་དྲག་ཡིན་ན་ཡང་ང་རང་ཨ་མ་སྐྱབས་ཐུབ་མ་སོང་ཡ། འདི་ང་རང་འདི་འགྱོད་པ་ཆེ་ཤོས་སྐྱེ་གི་འདུག་ཡ། མི་ཚེ་ནང་ལ་ཡ། ཨ་ནི་སོ་སོ་ང་ག་རེ་ལབ་ཡ་ལབ་ན་ཚང་མ་ལ་ཡ་སོ་སོ་པཱ་ལགས་མཉམ་དུ་ཡོད། ཨ་མ་མཉམ་དུ་ཡོད། སྤུན་ཀྱག་མཉམ་དུ་ཡོད། ཁྱོ་ག་མཉམ་དུ་ཡོད་པའི་རིང་ལ་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། དེ་ཚོ་གཅིག་འགྲོ་ཚར་བའི་རྗེས་ལ་འགྱོད་པ་སྐྱེ་མ་སྐྱེ་ག་རེ་གོ་ཆོད་མི་འདུག་ར། ཨ་ནི་རྒྱབ་ལ་ཆོས་ཡག་པོ་བྱས་ནས་བསྡད་ཡ་རེད་ཤག་ཡོད་དུས་ག་དུས་མཉམ་དུ་སྐྱིད་པོ་བྱས་ནས་བསྡད། ཞབས་ཕྱི་ཞུ་རོགས་བྱེད། པཱ་ལགས་ཡོད་ན་པཱ་ལགས་ཞབས་ཕྱི་ཞུ་རོགས་བྱེད། ཨ་མ་ལགས་ཡོད་ན་ཨ་མ་ལགས་ཞབས་ཕྱི་ཞུ་རོགས་བྱེད། རླུང་མ་སྟེར་རོགས་བྱེད། ག་དུས་ཡོད་ན་པཱ་ལགས་ཨ་མ་ལགས་ལ་ཡ་སེམས་པ་དགའ་ཡ་ཆེད་དུ་ཡ། ཅིག་བྱེད་རོགས་བྱེད་ལབ་ཡ་ར། དཔེ་བཞག་ན་ཕྱི་ལོགས་ཅིག་འགྲོ་ན་ཨ་མ་ལགས་དགའ་ཡ་ཅ་ལག་ག་རེ་བྱོས་ན་འོ་འདི་ཉོས་སྤྲད། མཚམས་མཚམས་ཆུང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 ་ག་དུས་ཡོད་ན་དགའ་བོ་རྐྱང་རྐྱང་སྤྲད་བསྡད་ཡ་མ་རེད་ད། ངན་པ་ག་རེ་ཡིན་ན་ར་དྲང་པོ་བཤད་ན། ངས་ཚང་མ་དགའ་བོ་དེང་སང་མི་སྐྱེ་མེད་ཚོ་འདི་རེད་ཤག་སྐྱེ་མེད་རྐྱང་རྐྱང་ཨ་ཏི་རེད་འདུག་རྔན་པ་འགྲོ་སྤྲད་སར་པ་རའི་སི་སྤྲད་ན་ཚང་མ་དགའ་བོ་རྐྱང་རྐྱང་སྤྲད་དགོས་ཀྱི་རེད་མ་རེད་ད། སོ་སོ་པཱ་ལགས་ལ་དགའ་བོ་ཡོད་རྒྱུ་ཅ་ལག་ཆུང་ངུ་ཆུང་ངུ་མང་པོ་ཡོད་ར། ཉོས་ནས་མཚམས་མཚམས་བ་ཛར་ནས་ཉོས་ནས་སྤྲད་ན་དགའ་གི་ར། སེམས་པ་དཔེ་དགའ་གི་ར་ཁོང་ཚོ། ཨ་མ་ལགས་ཡང་སོ་སོ་ཨ་མ་ལགས་ཡང་དུག་ལོག་གསར་པ་དེ་འདྲའི་དགའ་བོ་ཉོས་ནས་སྤྲད་ད་མཚམས་མཚམས། མང་པོ་མ་ར་དཔེ་ཆ་གོང་ཆུང་ཆུང་ཉོས་ནས་སྤྲད་ན་སེམས་པ་དགའ་བསྡད་ཀྱི་ར། ཨ་མ་ངའི་བུ་ཡི་རྔན་པ་ཁྱེར་ལ་དེ་རིང་འོང་འདི་རེད་ད། དངོས་གནས་སོ་སོ་པཱ་ལགས་ཨ་མ་ལགས་རེ་སི་པེག་སྤྲད་དགོས་རེད་ཡ། འོང་འདི་ཁ་ཡི་གཅིག་པོ་ལབ་བསྡད་ན་ཆོག་ཡོད་མ་རེད། ནི་འདི་གང་ལ་ཁ་ལོ་ད་སོ་ཤལ་མི་ཌི་ཡ་གཅིག་པོ་པར་རྒྱག་ཕེ་མི་ལི་མཉམ་དུ་ཁ་ལག་ཟ་ཡོད་ལ་འོང་འདི་བྱས་མ་རེད་ཡ། གཙོ་བོ་སེམས་པ་གཏིང་ནས་བྱས་རེད་ལ་ཡ། ད་ང་སེམས་པ་སྐད་ཆ་མང་དྲགས་ གཏིང་ནས་བརྩེ་བ་བྱེད་དགོས་རེད་ཡ། སེམས་གཏིང་ནས་བརྩེ་བ་ཡག་པོ་བྱེད་དགོས་རེད་ཡ། ཁྱེད་རྣམ་པ་ཚོ་ལ་འོང་འདི་ལབ་ཡ་ར། ནི་ང་རང་ཡག་པོ་ཡོད་ལབ་ཡ་མིན་ད་ཡ། ང་རང་བྱེད་ཤོར་གྱི་འདུག་ཡ། མ་བྱེད་ལབ་ན་དཔེ་བྱས་ཡ་ར། རེད་མ་རེད་ར། རེད། ང་ལ་ག་འདྲ་ཡག་པོ་བྱེད་ཀྱི་འདུག་དང་པོ། མ་བྱེད་ལབ་ན་དཔེ་ང་བྱས་ཡ་ར། ང་རང་བྱེད་ཤོར་གྱི་འདུག་ཡ། ཨ་ནི་ཁྱེད་རྣམ་པ་ཚོ་བྱེད་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་ཡ་ར། སོ་སོ་དྲང་པོ་བཤད་ཡ་ར། འདི་ང་ཚོ་ད་ལྟ་དཀའ་ངལ་འཕྲད་རྒྱུ་དེ་ཚོ་གི་སྒྲུང་འདི་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་རེད་བསམ་ནས་ཤེར་བྱེད་ཀྱི་ཡོད་ར། རེད། ང་ཚོ་མོ་རང་ཨེ་འདྲའི་བི་ཌི་ཡོ་ནང་ལ་ངུ་བསྡད་ན་སུ་ཡིན་ན་དགའ་གི་མ་རེད་ར། དྲང་པོ་བཤད་ར། འདི་མི་ལ་ཕན་ཐོགས་ན་བསམ་ནས་ནི་འདི་བྱས་ནས་མོ་རང་གི་སི་ཊོ་རི་ཤེར་བྱེད་ཀྱི་ཡོད་རེད། ནི་འདི་ག་ལ་བར་དུ་ལ་ཨི་མོ་ཤི་ནལ་ཆགས་ཀྱི་འདུག་ར། ཨེ་འདྲ་རེད། ཨ་ནི་ཚང་མ་གལ་སྲིད་ངས་ལབ་པ་དེ་གནོད་པ་འགྲོ་འགྲོ་བྱུང་ན་དགོངས་དག་ལབ་ཡ་ར། ཨ་ནི་རེད་རེད། ཕན་ཐོགས་འགྲོ་བྱུང་ན་ཁེ་བཟང་ར། རེད། རེད་མ་རེད། ཨ་ནི་རེད། གཞན་པ། གཞན་པ་ནི་སྤུ་གུ་དེ་ཚོ་ཡག་པོ་ཅིག་ཆགས་རོགས་བྱེད་ན་རེ་བ་ཡོད་ར། ང་ནང་དུ་རེད་རེད་དེ་མ་གཏོགས་གཞན་པ་གང་ ཨ་ནི་མོ་རང་གི་ད་ལྟ་ཁྱོ་ག་གྲོངས་རྒྱུ་དེ་ནི་སྒྲུང་དེ་འདྲ་འདྲ་བོ་རེད་སྒྲུང་ཡ། ཨ་ནི་ང་ག་རེ་ཞུ་འདོད་བྱུང་སོང་ལབ་ན་འདི་ཞུ་འདོད་བྱུང་སོང་ཡ། མི་ཁ་ཤས་ཀྱིས་ངའི་ཨ་ཅག་གཅིག་མ་གཏོགས་མེད་རེད་བསམ་གྱི་འདུག་ར། ཨ་ནི་ཁ་ཤས་ཀྱིས་ཀོ་མེན་ནང་ལ་བྲིས་འདུག་ར། འདི་ངེད་ལ་ཨ་ཅག་གཅིག་ཁྱོ་ག་གཞན་པ་ཅིག་འདུག་ཨ་ལབ་འདུག་ར། ཁྱོ་ག་དེ་གྲོངས་རེད་འགྲོ་ཡ། ཨེ་འདྲ་མ་རེད། ང་ལ་ཨ་ཅག་གཉིས་ཡོད་རེད། ཨ་ཅག་གཅིག་དེ་དཀོན་མཆོག་པད་མ་རེད། ད་ངོ་སྤྲོད་བྱེད་བཞག་ར། ཨ་ཅག་གཅིག་ང་རེད། ཨ་ཅག་གཅིག་དཀོན་མཆོག་པད་མ་རེད། ཨ་ཅག་གཅིག་ཡེ་ཤེས་ལྷ་མོ་ལབ་ཀྱི་རེད། མོ་རང་ཨ་པར་ཊི་སི་ཝི་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་མོ་རང་ཧས་བེན་དང་མཉམ་དུ་ཡོད་རེད་ཡ། འོང་དེ་ཕྲུ་གུ་ཡོད་རེད་ཁྱེད་རྣམ་པ་ཚོ་ཡ། ཁོ་རང་གཉིས་ཏིས་གདོང་པ་འདྲ་བོ་ཡོད་རེད། ཚེ་འགྲོ་མ་ད་ཚེ་འགྲོ་འགྲོ་མ་ར། མ་རེད་མ་རེད། གདོང་པ་ཏིས་གདོང་པ་འདྲ་བོ་ཡོད་རེད། ད་གཟུགས་པོ་ད་ཇག་པ་ང་ཚོ་གཉིས་ཀྱི་བར་ལ་ལོ་8ཁྱད་པར་ཡོད་ར། ལོ་8ཁྱད་པར་ཡོད་རེད། ངེད་གཉིས་བར་ལ་ད་ལྟ་ཅོ་ཅོ་ཟླ་བ་སྒྲོལ་མ་ཡོད། འོ་དེ་ར། འོ་དེ་གཅིག་མ་རེད། འོ་ནི། མོ་འོ་དེ་རེད། ནེག་སི་ང་རེད་ཡ། ང་ཆུང་ཤོས་རེད་ཡ། ང་ཚོ་ཕེ་མི་ལི་ནང་ཡོད་ཡ། མོ་ལས་ང་ལས་མོ་ཆེ་བ་ཡོད་རེད། ཨ་ནི་ཁོང་ཚོ་གཉིས་ཡ་བས་འཁྲུག་འཁྲུག་འཁྲུག་འདུག་རེད། ཚང་མ་གིས་ཁྱེད་ཚོ་གཉིས་ཚེ་སྒྲུབ་རེད་ལབ་ཀྱི་རེད། ཚེ་སྒྲུབ་ད་མ་ར་ཡིན་ན་ང་ཚོ་གཉིས་གདོང་པ་འདྲ་བོ་རེད། ཚང་མ་ང་ད་རེད་མ་ང་ཚོ་སེམས་རྒྱ་གདོང་པ་འདྲ་བོ་རེད། ཨོ་འདི་བྱས་ནས་ད་ ཨོ་དེ་ང་ཚོ་ཚང་མ་འཁྲུག་འགྲོ་རེད། ཨ་ཅག་འཁྲུག་འགྲོ་གི་འདུག་ཏི་སེ་བེ་གིས་འཁྲུག་གི་འདུག་ང་ལ། ཀུན་དགའ་བཟང་ལབ་ཀྱི་འདུག་ར་གི་སྤུ་གུ་དེ་ཚོ་གིས། ཨ་ནི་ང་མི་ང་ཡི་ཤི་མི་ང་པད་མ་ཡིན་ཨ་དགོངས་དག་ལབ་ཀྱི་འདུག་ར་ཡ། འཁྲུག་བཟོ་ལབ་ར་འདི་འཁྲུག་གི་རེད། ང་ཚོ་གཉིས་པ་ར་ལ་འཁྲུག་འདི་འཁྲུག་རེད། ཨ་ནི་ཚང་མ་ལ་ཀོན་ཕིའུ་སི་འགྲོ་ཆ་དེ་ཞིག་ར་ཚང་མ་དེ་མ་རེད། ང་ལ་ཨ་ཅག་གཉིས་ཡོད་རེད། ཨ་ཅག་གཅིག་མིང་ལ་དཀོན་མཆོག་པད་མ། ཨ་ནི་མོ་རང་ད་ལྟ་དཔེ་སྟོན་སློབ་གྲྭར་ལས་ཀ་བྱེད་ཡོད་རེད། ཨ་ནི་ཨ་ཅག་གཅིག་མིང་ལ་ཡེ་ཤེས་ལྷ་མོ། མོ་རང་ཨ་པར་ཊི་སི་བི་ལ་ལས་ཀ་བྱེད་ཡོད་རེད། ཨ་ནི་མོ་རང་ཧས་བྷེན་དང་མཉམ་དུ་ཡོད་རེད་ཡ། མོ་རང་ལ་ཁྱོ་ག་ཡོད་རེད། ཨ་ནི་མོ་རང་གཅིག་ཁྱོ་ག་གྲོངས་ནས་ལོ་ལྔ་དྲུག་ཆགས་ཚར་རེད་ཡ། ཨ་ནི་མོ་རང་ད་ལྟ་དཔེ་སྟོན་སློབ་གྲྭར་ལས་ཀ་བྱེད་ཡོད་རེད། འོ་འདི་རེད་ཡ། འདི་བར་ལ་ཀོན་ཕིའུ་སི་ཆགས་ད། ཨ་ནི་འདི་དེ་རིང་ཀི་ལེར་བྱེད་བྱའོ་ར། འོ་འདི་འོ་ནི། འོ་འདི་ཡང་ཁ་ཤས་འཁྲུག་འདི་འདུག་ཡ། ཁ་ད་ང་ལ་ཀོ་མེན་ཊི་དཔེ་མང་པོ་སླེབས་ཟེར་ཡ། ཚང་མ་ལ་ཨ་ནི་ཀོ་མེན་ཊི་འདི་ལ་ཨ་ནི་དེ་རིང་ལན་རྒྱག་བྱའོ་ར། འོ་རེད་རེད། ཨོ་ཁེ། ཨ་ནི་སི་ཊོ་རི་འདི་འདི་ག་ཡིན་པ་བྱེད་ཤི་ར། རེད། ཨ་ནི་དེ་རིང་མོ་རང་ཨི་མོ་ཤ་ནལ་ཞེ་ན་ཚོགས་ཆགས་སོང་ར། ཨ་ནི་དགོངས་དག་ལབ་ཡ་ར། འདི་བི་ཌི་ཡོ་ནང་བླུགས་ན་འགྲིག་རེད། འགྲིག་རེད། བླུགས་ཤིག་བླུགས་ན་ཁེ་ཡོད་མ་ར། ཁེ་ཡོད་མ་རེད། ཡ་འདི་བྱ་འདུག་ཨ་ནི་དེ་རིང་ཡ་རྡ་རམ་ས་ལ་གནམ་གཤིས་ཡ་ཡི་གྲང་མོ་ཕྱི་ལོགས་ལ་ཡ་འདི་བྱས་ཤིག་ག་རེ། མདང་དགོང་མཚན་གང་ཆར་པ་བརྒྱབ། དེ་རིང་ཉི་མ་ཉིན་གང་ཆར་པ་རེད་ཤག་རེད་འདུག་འདི་བྱས་ནས་ཁྱེད་རྣམ་པ་ཚོ་ལྷོད་ལྷོད་བྱས་ནས་ནང་ལ་རྡ་རམ་ས་ལ་ཡོད་རྒྱུ་ནང་ལ་སྐྱིད་པོ་བྱས་ནས་བཞུགས་རོགས་གནང་ལབ་ཡ་ར། རེད་མ་རེད་ར། རེད། ཨོ་ཁེ། ཨ་ནི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཨ་ནི་ང་ཚོ་གཉིས་ཀྱི་བརྙན་ཐུང་འདི་ནང་ལ་ཕན་ཐོགས་ཡ་འགྲོ་འདུག་ན་ཨ་ནི་དཔེ་ཡག་པོ་རེད། ཨ་ནི་གལ་སྲིད་ སེམས་པ་སྐྱོ་བ་འགྲོ་ཡོད་ན་དགོངས་དག་ལབ་ཡིན་ར། གལ་སྲིད་གནོད་སྐྱེལ་འགྲོ་བྱུང་ན་ཨ་ནི་དགོངས་དག་ལབ་ཡ་ར། མི་ཁ་ཤས་ལ་ཕོག་ཡོད་ན་དགོངས་དག་ལབ་ཡ་ཡིན། འདི་ལབ་ཡ་ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་སོ་སོ་ནང་མི་མཉམ་དུ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། བའི། ཐུགས་རྗེ་ཆེ། ཨོ་ཁེ། མཐའ་མ་དེ་ལ་ཡ་མོ་རང་གི་ཁྱོ་ག་གྲོངས་རྒྱུ་དེ་ཨ་ནི་ཁོ་རང་རང་རེད། ཨ་ནི་ཁོ་རང་ལ་གཟིགས་མོ་གཟིགས་མཁན་ཚང་མ་གིས་ཨ་ནི་མ་ཎི་བགྲང་བྱེད་རོགས་གྱིས། ཨ་ནི་འདི་འོ་སྤུ་གུ་ཆུང་ཆུང་དེ་ནི་ཁོ་རང་གི་བུ་ཆུང་ཤོས་ཀརྨ་བསོད་ནམས་རེད། ཨ་ནི་འདི་ངག་དབང་དགའ་མཚོ། ཨ་ནི་འདི་ད་ལྟ་བུ་ཆེན་པོ་ཅིག་ད་བསྟན་རྡོ་རྗེ་འོང་འདི་རེད། ཨ་ནི་ཁོ་རང་ཚོ་ཕེ་མི་ལི་གི་པར། ཨ་ནི་ཁོ་རང་ལ་ངེས་པར་དུ་མ་ཎི་བགྲང་བྱེད་རོགས་གྱིས། ཚེ་རིང་ལོ་བརྒྱ།